བོད་ནས་སླེབས་རྒྱུ་གཉིས་མཉམ་དུ་རྒྱ་ནས་ཁྱོད་རང་ནི་ཡག་པོ་མེད་ཡག་པོ་བྱེད་ཀྱི་མེད་ན་བོད་ནས་སླེབས་རྒྱུ་ཡིན་ནས་ཆོག་གར་འདུག་ར། ཚང་མ་ལ་སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྐོར་ཡིན་ལབ་ན། འདི་ངེད་ཀྱི་ད་ལྟ་ངེད་ཀྱི་ངོ་སྤྲོད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད་བ་ཡ། འོ་འདི་ནང་ལ་ད་ཡང་དེ་འདྲའི་ཟུར་ལ་དྲི་བ་དྲི་མཁན་མང་པོ་ཞིག་འདུག་ར། མང་པོ་ལབ་ན་ད་རྐང་ཁ་ཤས་ཤིག་འདུག་ཁོང་ཚོ་གིས་ག་རེ་ལབ་ཀྱི་འདུག་ལབ་ན། ཨ་ནི་ཁྱོད་བོད་ནས་སླེབས་རྒྱུ་རེད། ཨ་ནི་ཁྱོད་ཁྱོ་ག་གཞིས་ཆགས་ཡིན་ལབ་ཤག་ཨ་ནི་ངས་འདི་ངས་ནས་ད་ལྷོ་ཕྱོགས་ནས་རེད་ལབ་ཡོད་ར་ཡ། འོ་འདི་ཨ་ནི་ཁ་ཤས་ཀྱིས་འོ་འདྲ་བསམ་གྱི་ཡོད་རེད། ག་འདྲས་ཐུག་སོང་འགྲོ་ལབ་ཟེར་ཡ། ད་ང་གཉིས་ང་རང་གི་བསམ་ཚུལ་དང་དངོས་གནས་བྱས་ན་ང་འདྲའི་ཁ་ཤས་ཀྱིས་ད་སོ་སོ་ཐུག་སྟངས་དང་ཨིན་ཇི་གི་མ་སོང་ནས་ལབ་སི་ཊོ་རི་ཤེས་ཀྱི་འདུག་ཡ། ཡུ་ཊུབ་སུ་ངས་མང་ཆེ་ད་ངས་འདི་བསམ་ས་ཏིས་ད་ཏིས་ཇུ་དུ་བ་ནས་བཟོས་ན་འགྲོ་བསམ་སི་ཡ། ད་ལྟ་ད་ང་འགོ་བཙུགས་ནས་ཞེ་དྲག་འགྲོ་གོ་མ་ར། ཨ་ནི་ཡང་ལམ་སང་ལབ་སི་ཊོ་རི་བཟོས་ན་ཁྱེད་ཚོ་འགྲོ་མཐོང་སི་ར། ཨ་ནི་ཡིན་ནས་ད་འདི་ངས་ལ་ངའི་ངོ་སྤྲོད་དང་དེ་འདྲའི་ག་ཅེ་བརྙན་ཐུང་འདི་བཟོ་དུས་ཨ་ནི་འོ་འདྲའི་ཁ་ཤས་ཀྱིས་དྲི་བ་བསྐུར་འདུག་ཡ། ཨ་ནི་འོ་འདི་ཨ་ནི་ད་བཟོས་བཞག་ནས་ཁྱད་པར་མི་འདུག་བསམ་སི་ར། ཨ་ནི་འོ་འདི་བཞིན་ད་དེ་རིང་ང་དང་ང་རང་གི་ཁྱོ་ག་ད་ལྟ་ཨ་ནི་ང་གཉིས་ག་འདྲས་ཐུག་པ་དེ་ཨ་ནི་ད་ང་རང་གཉིས་དངོས་གནས་དྲང་པོ་དྲང་བཞག་གི་འདི་ནང་ལ་ཡང་ཡར་མར་ག་ལ་བ་སྨྱོན་པ་དང་དེ་འདྲས་མེད་རྒྱུ་བྱས་ག་རེ་ག་དུས་ག་འདྲས་ཐུག་པ་དེ་ཅིག་ལབ་དགོས་བསམ་སི་ར། ཨ་ནི་ད་ང་ད་ད་རེས་སྟོང་པ་ཡིན་པ། ཨ་ནི་ཁྱོ་ག་སྙིང་རྗེ་ལས་ཀ་ནས་ལས་ད་ད་ལྟ་གཟུགས་པོ་བཀྲུས་ཚར་འགྲོ་འདུག་ར། ངས་ཁོ་ལ་ཡིན་པ་འདྲའི་བརྙན་ཐུང་བཟོ་གི་ལབ་ནི་འོང་ལབ་ས་ག་ནི་ད་ལྟ་སྤུ་གུའི་རོགས་པ་ཅིག་འགྲམ་འགྲོ་ས་འོང་དེ་ནི་ང་གཉིས་གཅིག་པུ་དེ་ལྷོད་ལྷོད་འདུག་གཞན་པ་ཡང་བརྙན་ཐུང་བཟོས་འདྲ་བྱེད་དུས་སྤུ་གུ་ཡོད་འདྲ་ཚང་མ་མཉམ་དུ་ཟིང་རྒྱག་ནས་ཡོང་གི་མི་འདུག་ར། ཨ་ནི་འོ་འདི་བཞིན་ད་ད་ལྟ་ང་གཉིས་མཉམ་དུ་སྟོང་པ་ཁེལ་དཔེ་ཁག་པོ་འགྲོ་གི་རེད། ཁ་ཅིག་ད་ལས་ཀ་དང་སྤུ་གུ་དགོང་ཟས་སྐབས་སུ་ཡང་གཉིས་ཀ་གཅིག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 ་སྟོང་པ་ལོགས་ཀ་ལོགས་ཀ་ལེན་གྱི་ཡོད་པ། གཞན་པ་རང་ཡང་གཞན་པ་ཕ་མ་སྤུན་ཀྱག་དང་འདྲ་ལྟ་མཁན་ནི་ཡོད་མ་རེད། སོ་སོ་གཉིས་ད་སྤུ་གུ་ལ་ཕར་ཚུར་བགོ་བཤའ་རྒྱག་ནས་དེ་འདྲ་ལྟ་དགོས་འདུག་ཡ། འོ་འདི་བྱས་ན་ནི་ང་གཉིས་མང་ཆེ་འོ་འདྲ་ད་ང་རང་གཉིས་ག་ཚོད་ལོགས་ཀ་ལོགས་ཀ་སྤུ་གུ་མཉམ་དུ་བསྡད་ཐུབ་ཐུབ་བྱས། ཨ་ནི་ཡང་མཉམ་དུ་འཁྱེར་དུས་འོ་འདྲ་འགྲོ། ད་དེ་རིང་ཨ་ནི་ཡང་དེ་སྟོང་པ་མཉམ་དུ་འགྲོ་ཞིག་འདུག་འོ་འདི་བྱས་ན་ངས་ཁོ་ལ་བརྙན་ཐུང་བཟོ་དགོས་ལབ་པ། ཡང་འདི་མར་ད་ཡང་ཁྱོ་ག་སླེབས་པ་ད་ལས་ཀ་ནས་དཀའ་ལས་ཁག་ནས་ཡང་བརྙན་ཐུང་བཟོས་བཅུག་ཤག་བསམ་ཡ་ཆོག་ངས་ཁོ་རང་ལ་སྐད་ཆ་དྲིས་ར། འོ་འགྲིག་རེད་ལབ་ས་ནི་ད་ལྟ་ད་ལི་རེད། ཨ་ཕ་ཚར་སོང་བས། ངས་འགོ་བཙུགས་ཚར་ཡིན་ད། ཨོ་ད་ཁོ་གཟུགས་པོ་ཁོ་ཡང་ལས་ཀ་ནས་སླེབས་ར་རྟག་པར་གཟུགས་པོ་བཀྲུས་བྱེད་རེད། ང་ཡང་འོ་འདྲ་བྱེད་ཐུབ་མི་འདུག་འོ་འདྲ་འགྲོ་རེད། ཨ་ནི་ད་ང་ནི་ད་རིང་ཐུག་རྒྱུ་དེ་སྐོར་ཨ་ནི་ཁྱེད་ཚོ་ལ་གསལ་པོ་གཙང་མ་ཅིག་ལབ་ར། ཡང་ཁ་ཤས་དེ་འདྲའི་ལྟ་ཡ་དགའ་བོ་དང་ང་ཡ་ད་སྔོན་མ་ཡུ་ཊུབ་དེ་འདྲའི་མང་པོ་ག་ཅིག་ཨ་ཕ་བལྟས་ཤོག་མང་པོ་ཨ་ཅིག་དེ་འདྲའི་ལྟ་གི་ཡོད་པ་ཡ། འོ་འདི་ཨ་ནི་ཡང་ལྟད་མོ་ཆེན་པོ་འགྲོ་ཞིག་འདུག་ཚུར་ཤོག་ད་ད་རིང་ཡིག་འབྲི་ཤེས་རེད། ད་ཨ་ཕ་འགྲོ་ཡིན་ན་སྙིང་རྗེ་ད་ཐེངས་མ་དང་པོ་རེད། མགོ་འཛུལ་དུས་གཟུགས་པོ་བཀྲུས་བཅུག་རེ་རེ་རེད་འདུག་ད་ཐང་ཆད་ས་ལས་ཀ་ནས། ཨོ་སི་ཏུ་ད་ཞུ་ད་ཁ་མི་འདུག་ཨ་ནི་ཁོ་འགྲོ་ཡིན་ན་ཏིས་ངོ་སྤྲོད་འགྲོ་བྱེད་ཀྱི་མེད། མིང་ག་ལེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ་འགྲོ་བ་ནང་མི་ནས། ཨ་ནི་ང་མིང་བསམ་གཏན་རེད། ང་སྦེལ་ཀོབ་ནས་ཡིན། ཨ་ནི་ག་ལོ་ད་ད་རེས་ང་ཚོ་ཡ་འདི་ཤེར་ས་ག་རེ་ད་དུས་སང་ཡུ་ཊུབ་ནང་ལ་དེ་འདྲ་ཤེས་ཀྱི་ད་ག་ལ། ག་འདྲའི་ཐུག་མེད། ཡ་ཐུག་མེད་ད་ལབ་སི་ཊོ་རི་ལ་ར་ཅི་ཅིག་ལབ་ད། ཡ་འོ་དེ་འདྲ་འདུག་ཤེས་རེད་ས། ཨ་ནི་ར་ཌི་རེད་ད་ད་རེས། ཐེངས་མ་དང་པོ་འདི་ཁ་ར་ཀེམ་ར་མདུན་དུ་ར་འཇོག་ཚུལ་འགྲོ་ཅིག་ཏུ་འདུག་ཡ། ཨོ་ད་འོ་འདི་ངས་འདྲ་བཤད་དགོས་མི་འདི་ཚོས་འདྲ་བྲིས་ཤག་སྤྱིར་བཏང་གི་ངའི་བརྙན་ཐུང་དང་འདི་ཚོ་ག་རེ་བྲིས་ནས་ཁོས་མཉམ་དུ་ལྟ་གི་རེད་ཉིན་བྱེད་རྟག་པར་ཡ། ཨ་ནི་འོ་འདྲ་འདྲ་བཤད་ཨ་ངའི་ལ་ཡིན་པ་འདྲ་ཟེར་ན་ཡག་པོ་ཡོད་ཟེར། ཁ་ཅིག་ཁ་ཤས་ཀྱིས་ཡང་ད་ར་མི་ཚང་མ་ལོགས་ཀ་ལོགས་ཀ་ད་མང་ད་དེང་སང་ད་འདྲ་མི་འདྲ་ཡོད་ར་ཡ། ཁྱོ་ག་སྐྱེ་དམན་ཚང་ཁ་ཤས་བོད་ནས་ཡོད་རེད། ཁ་ཤས་ལྷོ་ཕྱོགས། ཁ་ཤས་ད་མི་རིགས་གཞན་པ་མཉམ་དུ་ད་སོ་སོ་འདྲ་མི་འདྲ་ཡོང་གི་འདུག་ཡ། འོ་འདི་ཡང་ཁ་ཤས་འོ་འདྲ་བསམ་གྱི་ཡོད་ས་ར། ད་བོད་ནས་སླེབས་རྒྱུ་ཡང་གཞིས་ཆགས་ཅིག་ད་མང་ཆེ་ཁ་ཤས་ལབ་ཀྱི་འདུག་གཞིས་ཆགས་ད་བོད་ནས་མཉམ་དུ་ལྟ་བ་མཐུན་གྱི་མ་རེད་འདྲ་བོ་ད། ཡང་ཡ་འོ་འདྲ་འདྲ་བོ་བསམ་གྱི་འདུག་འོ་འདི་བཞིན་ད་ཁོ་འདྲ་བོ་ཡིན་ན་ལྷོ་ཕྱོགས་རང་ལ་སྐྱེ་རྒྱུ་རེད་ཡ་ཡིན་ཅེ། ཨ་ནི་ང་འདྲ་བོ་ཡིན་ན་ད་བོད་ལ་སྐྱེས། ཨ་ནི་སློབ་གྲྭ་འགྲོ་འདྲ་བྱས་ནས་ད་ཡིན་ན་རྒྱ་གར་ལ་འཚར་ལོངས་ད་བྱེད་ར། འོ་འདི་ད་ཡང་ཏིས་ཁ་ཤས་ཀྱིས་ཡང་འོ་འདྲ་བསམ་གྱི་ཡོད་སྲིད་པ་ར། བོད་དང་རྒྱ་གར་ནས་ག་འདྲ་འདྲ་བོ་ཐུག་ཡིན་ན། ག་འདྲ་འགྲོ་ཡིན་ན་འགྲོ། ཡང་ཁ་ཤས་བུ་སོ་སོ་ཕ་ཡུལ་གཅིག་པ་འདྲ་མཉམ་དུ་ཐུག་ཅིག་ད་དེ་ཚོ་ཏིས་ལས་སླ་འདུག་ཡ། གཅིག་གཅིག་བརྒྱུད་ནས་འགྲོ། ད་ང་གཉིས་འགྲོ་ཡིན་ན་ད་ཅི་ངོ་ཤེས་གོ་མ་ར། ཕར་ཚུར་བེད་ཁོ་ར་ད་ལྡོག་ཕྱོགས་འགྲོ་རེད། ཨོ་པོ་ཟིཊ་འགྲོ། འོ་འདི་བྱས་ན་ནི། ཨ་ནི་ལ་ད་ང་གཉིས་ག་འདྲས་འགྲོ་ཐུག་སོང་། ག་འདྲས་ཐུག་ལ་ད་ཉི་མ་དང་པོ་ད་ང་ག་འདྲས་རེད། དང་པོ་ཡ་ཐུག་ཡ་ད་ང་ཚོ་ཕེ་སི་བུག་ནང་ཐུག་ད། ཕེ་སི་བུག་ནང་ལ་ཐུག་རྒྱུ་རེད། ཡིན་ནའི་དང་པོ་ཆགས་སྟངས་འགྲོ་དེ་ཏིས་ཅོག་སོ་འགྲོ་རྒྱུ། ང་དེ་དུས་ལོ་གསར་ལ་ང་མི་གེ་ང་ཚོ་སྤུན་ཀྱག་རི་ལེ་ཤན་ཅིག་འགྲམ་ལ་སྦ་སེལ་ལ་འགྲོ། སྦ་སེལ་ལ་ག་རེ་ལོ་གསར་ད། འོ་དེ་དུས་ཚ། ཨ་ནི་ང་ཡར་སླེབས་ཨ་ནི་པར་འགྲོ། ད་ང་དེ་དུས་དུག་ལོག་འདྲ་མ་འདྲ་གི་པར་བླུག་ཡ་དགའ་བོ་ད་པར་འགྲོ་བླུག་དེ། ཨ་ནི་འོ་དེ་ནས་ཆེ་ཡར་སླེབས་བྱེད་དུས་ཨ་ནི་རྗེས་ལ་ཏག་ཏག་ངེད་ཀྱི་ཕེ་སི་བུག་འགྲོ་དུས་ངེད་ལ་མོ་ག་ཅིག་པར་མཐོང་ཡང་དུ་མཐོང་སོང་ར། ཨ་ནི་འོ་དེ་རི་ཀུ་ཨེ་སི་བཏང་ནས་ཤག་ཨ་ནི་རྗེས་ལ་མི་གི་ཚ་ཨ་ནི་ཡར་ད་ར་ང་བར་ལ་རང་ཅག་ལས་ཀ་བྱེད་ག་སླེབས་པ་ར། ལས་ཀ་དེ་ཨ་ནི་ཨེག་སེབ་འགྲོ་ཕྱིན་ཤག་ར། ཏིས་ག་ཡ་ཅི་མེད། ཨ་ནི་ག་ཨ་ནི་ཁ་ལ་མེ་སེ་ཇི་འགྲོ་ཡ་མ་འགྲོ་ཏིས་ཁྲིད་དེར། ཡ། ད་ཡ་ད་གོ་ད་ཚོད་ཀྱི་ར། ད་དེང་སང་ང་གཉིས་ཐུག་སྟངས་འགྲོ་དོ་འོ་འདི་ར་ཁོ་གི་ལབ་པ་ནང་བཞིན་ངོ་དེབ་ནས་ཡ་ད་ད་ལྟ་ཕེ་སི་བུག་ད་སྔོན་མ་འགྲོ་ཡིན་ན་ཡ་ཕེ་སི་བུག་ད་ཨ་ནི་ང་ཚོའི་ཨིན་སི་ཊ་གྷ་རམ་འགྲོ་ཡིན་ན་ང་ཡ་ཏིས་ཆུ་ལ་འགོ་བཙུགས་ཡིན་པ། ཊིག་ཊོག་འགྲོ་ད་འཇུ་འཇུ་ར་ཡ་འོ་འགྲོ། སྔོན་མ་ཡིན་ན་ཕེ་སི་བུག་འགྲོ་ད་ང་སུད་སི་ལ་སླེབས་ཚར་སི་འགྲོ་ཨོ་སི་འགྲོ་འགྲོ་བར་ད་ལོ་གཅིག་སི་འགྲོ་ད་འགྲོ་གོར། ཨ་ནི་འོ་འདྲ་བྱས་ནས་ང་གཉིས་ངོ་དེབ་ནས་ངོ་ཤེས་འགྱོར་ད། ད་འོ་འདྲ་ལབ་ན་ཁྱེད་ཚོ་ད་ཡོད་ར། དེ་འདྲ་མི་མང་པོ་ང་གཉིས་འདྲ་བོ་འདྲ་བོ་མང་པོ་ཡོད་རེད་བསམ་གི་འདུག་ཡ། ཁྱེད་ཚོ་ལྟ་མཁན་ནང་ལོགས་ལ་དེ་འདྲ་ངོ་དེབ་གཅིག་པུ་མ་རེད། ད་སོ་ཤལ་མི་ཌི་ཡ་གང་བྱུང་མང་བྱུང་ཡོད་རེད་བ། དཔེར་ན་སྔོན་མ་འགྲོ་ཡིན་ན་ཝི་ཅེཊ་འགྲོ་དཔེ་སྐད་གྲགས་ཚོ་ཡོད། ཡ་ང་ཚོ་ག་དུས་ད་ཝི་ཅེཊ་མང་པོ་དར་འདུག་ཡ་ཝི་ཅེཊ་དང་ཨ་ནི་ཡང་འདྲ་ངོ་དེབ་ད་ང་གཉིས་འགྲོ་ཡིན་ན་འོ་འདྲ་ངོ་དེབ་ནས་ཐུག་ཨ་ནི་ད་ད་ལྟ་འོ་འདྲ་འགྲོ་རེད། ད་ཁ་ཤས་ཀྱིས་ཡང་དེ་འདྲ་ངོ་དེབ་ནས་འདྲ་ཐུག་ནས་ཆང་ས་རྒྱག་མཉམ་དུ་བསྡད་འདྲ་འགྲོ་ད་ད་ཏིས་མ་འདྲ་འགྲོ་ར། གཅིག་དེ་འདྲ་ཡ་རེད་ག་ལ་བ་རེད། ང་ཚོ་ཐུག་སྟངས་དང་པོ་འཇོག་ཚར་མོ་བསམ་པ་ལ་ད་ག་ལ་བ་རེད། མོ་འོ་དེ་ངེད་ཀྱིས་ང་འོ་དེ་ད་ཏིས་འདི་ག་ལ་བ་རེད། སྒྲུང་འདི་ཏིས་ཊུ་ཝིསི་ཊི་འགྲོ་རྒྱུར། ཨ་ནི་མོ་གིས་འོ་དེ་འདྲ་ངེད་ལ་ས་ངེད་ལ་སྦ་སེལ་ལ་འོ་དེ་འདྲ་བྱས། ཨ་ནི་མོ་གིས་ཏག་ཏག་མོ་ཡི་སྦ་སེལ་ལ་བུ་ཅིག་མཐོང་ཡིན་ས་ར། ཅིག་མཐོང་ཡིན་ས་ར་བུ་དེ། ད་མོ་བསམ་པ་ལ་ར་བུ་དེ་ང་རེད་བསམ་ཡིན་ས་ར་ཡ། ང་ཡ་ཨ་ནི་འོ་དེ་བསམ་ཡིན་ས་ར། ཨ་ནི་ངས་ཨ་འདྲ་བ་དེ་ལབ་མེད་པ། ད་ངས་ད་རེས་ཁྱོད་ཚོ་མདུན་ལ་ལབ་ཡོད་ཀེམ་ར་ལ། ཨ་ནི་མོ་ཡ་ཨ་ནི་ཏག་ཏག་མེ་སེ་ཇི་བྲིས་ར། མེ་སེ་ཇི་བྲིས་ང་ཡ་ཅན་སི་ད་ག་ལོར་ཅན་སི་ལེན་པ་འགྲོ་ལབ་ར། མེ་སེ་ཇི་འགྲོ་ཅི་ར། ཡ་ཁྱོད་ཁ་སང་ཕ་གི་ངའི་ག་རེ་སྦ་སེལ་ཕ་གི་པར་ཊི་ལ་གཏོང་སོང་། ཨ་ནི་འོ་དེ་བུ་དེ་ཡིན་པ་ལ་ཟེར་བ། ང་ཡ་ངས་ང་ད་མ་རེད་ད་ཡིན་ནའི་ཡ་ང་ཡིན་ལ་ཡིན་པ་ཡ། ཨ་ལས་ཨ་ད་འདི་རེད་ད་ལབ་ར། དགའ་བོ་ལ་དེ་ད་ཏིས་དང་པོ་ག་ལོ་ཊེག་འགོ་བཙུགས་སྟངས་འདྲ་བོ་ཅིག་དགོས་ར། ད་འདི་ལ་ཨོ་ཁེ་ད་འདི་ནས་ཀ་ནི་འདྲ་བོ་ག་ལོ་རྒྱ་གར་མ་སོང་ནས་སྒྲུང་འདྲ་བོ་ད་འགོ་བཙུགས་ས་འདྲ་བོ་འདི་ནས་ཡག་པོ་འདུག་བསམ་སོང་ར། ཨ་ནི་འདི་ནས་སྒྲུང་བཤད་བཤད་བཤད་ཨ་ནི་འདྲ་མ་འདྲ་བཤད་ཨ་ནི་རྫུན་མ་བཤད་གི་བཤད་གི་ཨ་ནི་དངོས་གནས་བཤད་གི་བཤད་གི་ཨ་ནི་འདི་འདྲ་འདི་འདྲ་འདི་འདྲ་ཕྱིན་ཆ་འགྱུར། ད་འདི་མོ་ཧ་གོ་བ་མ་རེད། ད་རེས་ཁྱོད་ཚོ་འདི་ལ་ཡིན། འོ་འདི་ད་ང་འོ་དང་པོ་འོ་འདི་ཁོ་ཡི་སྦ་སེལ་ལ་ཡ་ད་ག་ལ་ཡ་ད་ང་ཚོ་ད་ལྟ་ང་ཚོ་བསྡད་ས་དེ་ལ་མ་རེད། ས་ཆ་གཞན་པ་ཅིག་ལ་རེད་ཡ། འོ་འདི་དུས་ཡང་བོད་པ་བོད་པ་འདི་པ་ལ་ཡིན་ན་སུད་སི་འདྲ་བོ་ཆ་བཞག་ན་ས་གནས་ཚང་མ་སོ་སོ་སོ་ཡང་ས་གནས་ལ་མཉམ་དུ་མཉམ་དུ་ལོ་གསར་ལོ་གསར་དེ་འདྲ་མཉམ་དུ་བཏང་གི་རེད། ད་འོ་འདི་དུས་ང་ད་ལྟ་ས་ཆ་གཞན་པ་ཅིག་ཡོད་རེད། འོ་འདི་ལ་འཛོམས་འཛོམས་འགྲོ་འགྲོ་ར་ཡ། ཨ་ནི་འོ་འདི་དུས་ང་ཚོ་རོགས་པ་འགྲོ་ད་འོ་འདི་དུས་ར་ཚང་མ་རང་རང་འགྲོ་རེད། ཨ་ནི་འདྲ་འགྲོ་ཕྱིན་རོགས་པ་ཅིག་མཐོང་ས་ཡ་བུ་ཅིག་ད། འདི་ཚར་བ་དང་ཏག་ཏག་སང་ཉིན་དེ་ངོ་དེབ་ནང་ལ་ནི་འདི་འདྲའི་ཡི་གེ་འདྲ་བོ་ལས་རང་ངས་བསམ་ས་ཁོ་གི་ངོ་དེབ་ཀྱི་པར་བཞག་རྒྱུ་དེ་བུ་དེ་འདྲ་བོ་འདུག་ངས་འོ་འདི་ཡིན་ས་རེད་བསམ་ས། ཨ་ལས་ཁྱོད་འདི་ངས་ལ་ངས་སྦ་སེལ་ལ་ཕ་གི་འཛོམས་འཛོམས་ནང་ལོགས་མཐོང་སོང་། འོ་འདི་ཡིན་པས་ལན་པ་ཁོ་འོ་འདི་ཡིན་འགྲོ་ལ་ས་ད་འོ་འདྲ་འདྲ་བོ་རེད་ར། ཨ་ནི་ང་གཉིས་འོ་འདྲ་བྱས་ནས་སྐད་ཆ་འདྲ་བོ་བཤད། ངོ་དེབ་ནང་ལ་ཕར་ཚུར་སྐད་ཆ་བཤད་ར། ཨ་ནི་མཇུག་ལ་དང་པོ་ག་པར་ཐུག་ཡ་ད་འོ་ཚོ་ཡ་ཞེ་ད་འོ་ཚོ་དགོང་དག་འདི་སྐད་ཆ་འདྲ་བོ་བཤད། ད་འོ་ཚོ་ཡོད་ཡུན་རིང་པོ་བཤད་བསྡད་པར་མཚན་མཚན་གང་ལབ་པར་ད་དེ་དུས་ཁ་ར་ད་ཡ་ཡོད་ཕྱི་པོ་སྐད་ཆ་བཤད་དེ་འོ་དེ་ནི་ཕྱི་ཕྱི་པོ་ར། ཨ་ནི་རྗེས་ལ་ད་འོ་ཐུག་ར་ད་བ་ན་སེ་ད་ཐུག་ཡ་འདྲ་བོ་ཕྱིར། ཨ་ནི་རྗེས་ལ་ཐེངས་མ་དང་པོ་དེ་ཡ་འོ་ཚོ་ཛུ་རིག་ཐུག་ར། ཨ་ནི་ཛུ་རིག་ལ་ཨ་ནི་ལ་ཛུ་རིག་ལ་མོ་ཁ་ར་ཅིག་ཅིག་ནི་གོ་རེ་མོ་ས་ཆ་ངོ་ཅོ་འགྲོ་ཡ་རེ་ཤ་ར། ཨ་ནི་འདི། ཨ་ནི་དཀྱིལ་ལ་ཛུ་རིག་སི་ཊོབ་ལ་བབས་པར། ཨ་ནི་ང་ཚོ་ཐུག་སེ་བྱས་ཨ་ནི་འགྲོ་ཡ་ཕྱིར་ད་ཐུག་སེ་སྐད་ཆ་འདྲ་བོ་བཤད། ར་ད་ང་ཚོས་ད་སྐད་ཆ་མང་པོ་བཤད་དུས་ད་ཐུག་ཡ་གི་ཁ་ལོ་ར། གཅིག་ཐུག་འགྲོ་ཡ་གི་ར་བོ་ཞིག་ད། ཨ་ནི་འོ་དེ་ནི་ཐུག་ཨ་ནི་ད་ང་དེ་དུས་ད་ཟ་ཁང་ལས་ཀ་ང་ད་ཁ་ལོ་ར་ད་ཨ་ད་བར་དུ་སར་བིས་ལས་ཀ་བྱེད་དེ་ར། ཟ་ཁང་ག་ཅི། ད་ང་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་ཡོད་དེ་ཅི། ད་ང་གཟའ་ཟླ་བ་ང་ཆུ་ཊི་གཟའ་ཟླ་བ་མ་ཤོད་མ་གཟའ་ཟླ་བ་མ་ཤོད་མེད་དེ། ད་ང་ཁ་ལག་ཟ་ཡ་དགའ་བོ་རེད། ཁ་ལག་ཟ་ཨ་ནི་གཟའ་ཟླ་བ་ག་དུས་ནས་ང་ཚོ་ཟ་ཁང་འཚོལ་བསྡད་ཡོད་རེད། འདི་ཕྱིན་ནས་ཨ་ནི་མོ་ཐུག་ཨ་ནི་ང་ཚོ་ཕ་གིའི་ཛུ་རིག་གི་པ་ཨ་ནི་ང་གཉིས་སྐད་ཆ་འདྲ་བོ་བཤད་དེ་དེ་ཕྱིན་དེར། ཡ་ད་འོ་འདྲ་འགྲོ་རེད། ང་གཉིས་དང་པོ་འགྲོ་ཡིན་ན་ཡ་འོ་འདྲ་ཛུ་རིག་ལ་ཐུག་ཡིན་པ། ང་འོ་འདི་དུས་ང་ཚོ་ད་སྐྱབས་བཅོལ་ལ་ནི་ཡ་སོ་སོ་འོ་འདྲ་ཟླ་བ་ཟླ་བ་ལ་རྟག་པར་སོ་སོ་བསྡད་ས་དེ་ལ་འགྲོ་འོ་འདྲ་ས་ཡི་རྒྱ་ཟླ་བ་གི་པེ་ཤ་འགྲོ་སྤྲད་འོ་འདྲ་བྱེད་ཀྱི་རེད་ཡ། ཟླ་བ་ལ་པེ་ཤ་ཏིས་ཅིག་རག་གི་རེད། འོ་འདི་ལེན་ག་འགྲོ་བྱུང་བར། འོ་འདི་དུས་ད་ལྟ་ཁོས་ལབ་པ་ནང་བཞིན་ང་གཉིས་ཛུ་རིག་ལ་ཐུག་དགོས་བསམ་ས། ཨ་ནི་འོ་འདི་ཛུ་རིག་ལ་ཐུག་ཨ་ནི་ང་ད་ང་རང་གི་བསམ་ཚུལ་ར་ང་དང་པོ་འོ་འདྲ་ཁོ་མཐོང་བ་དང་འདྲ་དྲང་པོ་བཤད་ན་ཡ་འདྲ་འདི་དཔེ་སྣང་བ་འགྲོ་འདྲ་འགྲོ་ག་ཆ་མ་ག་ཁོ་ནི་དེ་ཁྱེད་དྲན་གྱི་འདུག་དུག་ལོག་ག་རེ་ཁྱེད། དུག་ལོག་ཊའིཊ་འདྲ་བོ་བྱེད་ར་ཁོ་དུམ་མ་ཁུབ་ལུག་ལུག་ལབ་ར་འོ་དེ་འདྲ་འདྲ་བོ་ཁྱེད་ར། རྗེས་ལ་མ་ཡིན་ལ་སོ་དེ། ཡ། ཁོ་ང་འོ་འདི་ཡག་གྲས་དྲན་གྱི་འདུག་ཁོ་དང་པོ་ཐུག་ར་ད་རི་ལི་ནས་མར་བབས་ར་ཡ། མར་བབས་ནས་སླེབས་ཏེ་ར་ཨ་ནི་ང་འོ་འདི་སྐྱབས་བཅོལ་ལ་འགྲོ་ཡ་ར་ཡ། ཅ་ལག་མང་པོ་འགྲོ་ཞིག་ཁྱེར་ཡ་ཁོ་ཡི་ཁྱེར་རོགས་བྱེད་འོ་ལ་ས་ཡ། འོ་འདི་ད་ཡ་ཁྱེར་ནས་ཨ་ནི་ཁོ་མདུན་ལ་འགྲོ་ས་ང་ཁོ་རྒྱབ་ལོགས་འགྲོ་ར་ཡ། རྒྱབ་ནས་ལྟ་ཡིན་པ། གོས་ཐུང་ནག་པོ་ཡ་ཨ་ནི་ཟུར་ལ་འདྲ་ལྕགས་ཐག་འགྲོ་ལྟ་ཡི་ད་ཡ་མི་འདུག་ཚོ། ཁོ་འོ་འདྲ་འགྲོ་ཟུར་ལ་འདྲ་སྐེད་པ་འགྲམ་དེ་ལྕགས་ཐག་འགྲོ་ཞིག་ལྟ་ཞིག་རང་གོས་ཐུང་ནི་མར་བུད་འགྲོ་བུད་འགྲོ་འགྲོ་བྱེད་ནས། ཡ་ཡ་ཡ། ཡ་རྗེས་ལ་ང་ཡ་ཡ། ང་སྔོན་མ་ཡ་ཨ་འདྲ་ག་ལ་ཧིབ་ཧོབ་འགྲོ་ནས་ད་ར་དུས་ཚོད་དུས་ཚོད་ལ་མི་ཁ་ཤས་ཡ་ཨ་འདྲ་དགའ་བོ་ད་ང་ཡ་ཨ་འདྲ་ལ་ཞུ་ང་ཡ་ཨ་འདྲ་སེམས་ཨ་ད་དེ་ད་ཏིས་ག་ལ་བ་ད་མི་ལ་ལེགས་ད་ཁ་ཤས་མཐོང་བ་ད་ཇཇ་བྱེད་ཤུགས་འདུག་ཡ་ཨ་འདྲ་མཐོང་བ་ད་མི་དེ་ད་ཨ་འདྲ་ཡིན་ས་རེད་བསམ་ཡ་ཅང་ང་ནི་སེམས་ད་ཁོ་ད་ཏིས་ག་ལ་བ་ད་ཁྲེབ་ཏོ་འགྲོ་ཡ་ཏིས་འདྲ་འགྲོ་ཡིན་ས་རེད་འགྲོ་བསམ་སི་ཡ། ཁ་ཅིག་ཁོ་གི་ད་དུག་ལོག་གྱོན་སྟངས་དེ་ལ་ལྟ་ནི་ལག་བར་ད། ཡ་ང་གཉིས་ཛུ་རིག་འོ་འདི་བྱས་ཨ་ནི་མཇུག་ལ་ཡ་ཁོ་ཡི་ཟ་ཁང་ལ་ཁྲིད་ས་ཡ། ཁ་ལག་ཟ་ཁང་ཁྲིད། ཨ་ནི་ང་ཚོ་ཁ་ལག་ཟ་ར། ཨ་ནི་ཁ་ལག་ཁ་ལག་ཟ་ལྟར་ད་ར་ད་ཁ་ལག་ཟ་ད་ང་རྒྱ་མི་ཟ་ཁང་རེད། ང་ཁ་ལག་ཁ་ཅིག་མེ་ནུ་ཚང་མ་ཧ་གོ་ར། ཨ་ནི་ཤུ་མའི་ང་ར་ཤུ་མའི་ལ་ན་ད་མོག་མོག་མ་རེད། མོག་མོག་མ་རེད། ཡ་ད་ལྡེམ་སམ་ལ་རྒྱ་མི་ལྡེམ་སམ་ག་ཅི་ཞེས་ནང་ལོགས་ལ་ཤྲིམ་དང་མིག་སི་ཡོད་རྒྱུ། ད་ཨ་ནི་ས་མོ་ལ་སྤྲད་མ་མོ་ལ་ས་དེ་ཅ། རྗེས་ལ་ཁྱོད་སྐད་ཆ་དྲིས་རེད་ག་རེ་འདི་ག་རེ། འོ་འདི་འདྲ་ད་ག་རེ་ཟ་ཁང་ལ་ང་དྲང་པོ་ཤོད་ར། འོ་འདི་དུས་འདྲ་ཟ་ཁང་ལ་འགྲོ་བ་ཐེངས་མ་དང་པོ་ཡིན། ད་སུད་སི་སླེབས་ནི་ཡ་ཁོ་ཉིན་གུང་ཁ་ལག་འདྲ། འོ་འདི་དུས་འདྲ་མོག་ས་ན་ལ་ད་ད་དེང་སང་ད་ཧ་གོ་ད་འདྲ་མོག་མོག་འགྲོ་བཞག་རྒྱུ་ཞིག་ད་རྒྱ་མི་ང་ཅི་འོ་འདི་རེ་ཤིན། ཟས་པ་ཁྱེད་ཚོར་མ་སོང་ད་ཞིམ་པོ་འདུག་ལ་སྐུ་ཡ་འདྲི་ཤ་ཞིམ་པོ་འདུག་ལ་ཡིན་པ་ད་སྐད་ཆ་ཡ་ཞུ་ཞུ་ཁ་བཤད་མི་འདུག་ཁ་ཐེངས་མ་དང་པོ་ཐུག་གོ་ར་ངོ་ཚ་ཐོག་བྱས་བྱུང་། ཁོ་ཡི་འདི་ཞིམ་པོ་འདུག་ལ་སྟ་ར་ཡ་ཞིམ་པོ་འདུག་ལ་གཅིག་གཅིག་གཉིས་ད་ཟ་ཚན་ད་འཇུ་ལ་ཡ་འདི་ཤྲིམ་རེད་འོ་འདྲ་འགྲོ་ལ་སྟ་ར་ང་འོ་འདི་དུས་ཤྲིམ་འགྲོ་འདི་ཧ་གོ་མ་ཡ་དྲང་པོ་བཤད་ཁ་ཁོ་ཡི་འབུ་རེད་འགྲོ་ལ་སྟ། མོ་འབུ་རེད་ལ་ར་ཀོ་ཀོ་རོ་ཆི་འགྲོ་གི་ད་འདི་འདྲ་རེད་བསམ་ཡོད་ས་ར། ཡ་ང་ད་འདི་ཟ་མྱོང་ཡོད་མ་ར་ཡ་ཁ་ཤས་འདི་ད་ར་ཁ་ན་ད་གཅིག་བླུགས་ཚར་ཡིན་པ་ཡ་ཁ་ན་ཁོ་འབུ་ལ་ཁ་ནང་ལོགས་པུ་ར་ཨི་ཙི་གུ་ལ་ལངས་ཡོད་འགྲོ། ཡ་འོ་འདི་ཅི་ཇི་མི་འདུག་ད་སུ་མོ་དེ་ཕྱིས་སུ་ར་ད་འདི་ལ་དེ་ཁ་ཡ་ད་འོ་ཚོ་གཅིག་ཁ་ཅན་ད་ཁོ་ང་ཐུག་ད་ཁ་ན་གཅིག་བླུགས་ཚར་ར་ཡ་ད་དེ་མ་བཏོན་ན་ནི་མ་འགྲིག་ར་ད། ཐེངས་མ་དང་པོ་ཐུག་གོ་ར་གཅིག་འདུག་ཡ་ད་ལྟ་ནང་བཞིན་དེ་ཞུ་མི་འདུག་མ་བཏོན་ཞུ་མི་ཨུ་ཚུགས་རྒྱབ་ནས་མི་རྒྱུ་བཏང་བྱས་མ། ཨུ་ཚུགས་རྒྱབ་ནས་མི་རྒྱུ་བཏང་ར་འདི་ཇུ་ལ་ཨ་ནི་ང་གཞན་པ་ཟེར་མ་ཁོ་ཟ་ཟ་མེད་མེད་མེད་ལབ་ཡིན་པ། འོ་དེ་དུས་ད་ག་ལ་མེད་ཇུ་ཇུ་ལ་ང་གཉིས་ད་སོ་སོ་དཔེ་ད་ཉེ་བོ་འགྲོ་ཆ་ར་ངས་འོ་དེ་དུས་ཁོ་རྟག་པ་འོ་འདི་ལབ་ཀྱི་ཡོད་ཡ་ད་འོ་འདྲ་འགྲོ་ར། ད་འདི་ང་ཚོ་ག་ཅིག་དྲན་གསོ་ཅིག་ཆགས་དེར་ག་དུས་ཨ་ད་ཡིན་ནའི་རེད་ད་མཚམས་མཚམས། ང་ཚོ་ད་ཟ་ཁང་འདྲ་བོ་ཅིག་ཅིག་འབུ་ལ་ར་ཨ་ནི་ཕ་གི་ཉི་མ་ང་ཚོ་ཨ་ནི་དང་པོ་ཐུག་རྒྱུ་ག་ཅིག་མེ་མོ་རི་དེ་ཀི་ལིག་བསྡད་དེ་གི་ད། ཡ་དྲན་གསོ་ད་དང་པོ་དང་པོ་དང་པོ་དྲན་གསོ་འདྲ་བོ་དེ་ འོ་འདྲ་འགྲོ་ར་ད་ད་ར་དེ་ལྟ་ངན་ད་ད་ར་ཁྱེད་ཚོས་དེ་འདྲའི་དགའ་བོ་དང་པོ་བྱེད་དུས་འོ་འདྲ་ཡོད་རྒྱུ་རེད་ག་ལ་བར་ད་ཅིག་བྱེད་ཉིད་ཁྲོད་ནས་ཡང་ཕ་ཆོས་དེ་མདུན་ལ་མ་བྱེད་ཡ་ཅོ་དང་པོ་ཐུག་པ་ག་ལ་བར་ད་ར་འཚེར་སྣང་འདྲ་བོ་བྱེད་ནི་འོ་ད་ཡག་པོ་འདྲ་བོ་བྱེད་ཡ་ཅོ། འོ་འགྲོ་ཆི་ཤུ་ད་ང་འོ་འདྲ་འགྲོ་ཆ་ས་ད་ཁ་ན་བླུགས་ཚར་ཡིན་ད་ར་མི་རྒྱུ་དང་ཞལ་ཅོ་མགྱོགས་ཡོ། འོ་འདྲ་འགྲོ་རེད་ཨ་ནི་འདི་ཅོ་ལ། ང་ནི་ལོ་ར་ར་ང་མོ་ར་ལོ་རེད་ཨ་ནི་ང་ར་ས་ཆ་ལ་ལོ། ཨ་ནི་འདི་ཅོ་ར་ཨ་ནི་ང་ཚོ་འབྲེལ་བ་མང་མང་ཆ། ཨ་ནི་རྗེས་ལ་ངའི་བསྡད་ས་ལ་ད་ང་འདི་དུས་བར་བསྡད་བར་ཨ་ནི་མོ་བར་ལ། ས་ཆ་ད་ལྟ་ད་ཁོ་ང་གཉིས་འགྲོ་ཡིན་ན་ད་ད་ལྟ་ང་བསྡད་ས་དེ་ནས་ཁོ་བསྡད་ས་དེ་ལ་ཆུ་ཚོད་1་ལང་ག་ད་སུད་སི་ནང་ལོགས་ལ་ཡ། ཨ་ནི་འོ་འདི་བཞིན་ཁོ་ཕ་གིར་ཡང་རྒྱ་མི་སང་ལས་ཀ་བྱེད་ཀྱི་ཡོད་རེད། སྔོན་མ་ཁོ་དང་པོ་གསར་པ་སླེབས་དུས་ནས་བཞིན་ཅན་ཕ་གིར་རྒྱ་མི་སང་ལས་ཀ་བྱེད་ད་ཕ་གིར་རྒྱུན་རིང་པོ་ཕྱིར། འོ་འདི་ལ་ཡང་ཁོ་འོ་འདི་དེ་ལས་ཀ་བྱེད་དུས་ཁོ་རང་ཚོ་བསྡད་ས་ར་ཁོ་རང་ཚོ་བསྡད་ས་ད་འདི་ཡོད་རེད་ད་མི་འདི་མཉམ་དུ་བཞག་ཡི་ད་ཁང་པ་གཅིག་ནང་ལོགས་ལ། འོ་འདི་འགྲོ་ཡོད་རེད། ང་འགྲོ་ཡོད་ན་ཡང་ང་ཚོ་སྐྱབས་བཅོལ་ཡང་འདི་བོད་པ་མཉམ་དུ་ད་ལྟ་རོགས་པ་དེ་འདྲ་ཡོད་རེད། འོ་འདི་ཚོ་མཉམ་དུ་རེད། ཨ་ནི་ང་གཉིས་སྐད་ཆ་འདྲ་བོ་བཤད་རྟག་པར་ར་ཕར་ཚུར་ཐུག་འདི་འདྲ་བོ་བྱེད། ཨ་ནི་འོ་ང་ད་ང་ཐུག་དུས་དྲང་པོ་ཤོད་ར་ཁོ་འགྲོ་ཡིན་ན་ག་རེ་ཞིག་ལ། ད་ང་འོ་དེ་དེ་ར་ཐེངས་མ་དང་པོ་ང་ཁོ་ཐུག་སྐད་ཆ་བཤད་བྱེད་དུས་མཇུག་ལ་ད་ར་ཁོ་དེ་སྐྱིད་པོ་བཏང་དེ་མི་མང་དྲགས་ད་འདྲས་ལབ་པ་ར། ད་ང་ཚོ་མ་སུ་ནི་ག་ལ་བ་ད་བུ་ཕི་ལར་ཚ་བོ་འདྲ་ཡིན་པའི་སྐད་ཆ་བཤད་པ་རེད་མ་རེད། ཡ་ཏི་ཟིན་ས་རང་ད་བསམ་བློ་བཏང་ར། ད་སྔོན་མ་ད་ཧ་འོང་མ་ད་ད་སྔོན་མ་ཡ་ག་ལ་བ་ད། ཡ་ད་དུས་ཚོད་དུས་ཚོད་ར་ཡ་མི་ཚང་མ་འོང་ད་འདྲ་མ་འདྲ་མང་པོ་ད་ཡོད། ཡ་སྔོན་མ་ད་ང་ཐུག་དུས་ཡ་ཁོ་ར་དགའ་བོ་ད་དེ་འདྲ་ཡང་ཁོ་དགའ་བོ་མཉམ་དུ་ཡོད་འདྲ་ཅེས་མི་འདུག་ད་ཁོ་རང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 ་ར་ཤི་ཡ་ད་དེ་འོང་དེ་གཙང་མ་ལ་ཡང་ད་ཁ་ཤས་ཡང་ཨ་ཁོ་ངེད་ནས་དགའ་བོ་ཡོད་ནས་ཡང་ང་འདྲ་ཆར་ས་མེད་དེ་འདྲ་ཅེས་མར་ད་ཁོ་དགའ་བོ་མི་འདུག་ཡ་ཁོ་རང་རང་རང་ར་ཤ་ཨ་ནི་ཡང་ཁོ་འདྲ་ག་ལ་བ་ད་མེ་སེ་ཇི་འགྲོ་ད་ཁ་པར་དེ་འདྲའི་ཕི་ལར་བྱེད་ནས་ཡ་ད་བུ་མོ་འདྲ་མང་པོ་འདུག་དྲང་པོ་བཤད་ན་ང་གཅིག་པུ་མར་ཤི་འོང་དེ་དུས། ཨ་ནི་ཡ་འོ་འདྲ་འགྲོ་བྱས་ང་གཉིས་ཐུག་ཨ་ནི་མཉམ་དུ་ཤི་ར། ཨ་ཁེ་འོ་དེ་དུས་དཔེར་ན་ཆ་བཞག་ན་ད་ར་ངས་ཁོ་ལ་སྐད་ཆ་དྲིས་པ་ར། ད་བུ་མོ་མང་པོ་འགྲོ་བྱེད་གོ་ར་ད་ད་ལྟ་བསམ་བློ་བཏང་ན་ཨ་ནི་འོ་འདི་ནང་ལོགས་ནས་ད་ར་ད་ང་གཉིས་འགྲོ་ཆ་ར་འོ་འདི་ད་མི་ར་མི་སུ་སུ་སུ་གཅིག་ཡོད་ར་ད་དགའ་བོ་འདྲ་མི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཡང་ད་ཁྱེད་ང་མཉམ་དུ་འདྲ་ད་ཁ་ལོ་སི་རི་ཡས་ལའོ་ར་ད་འདྲ་ར་སི་རི་ཡས་འགྲོ་འདྲ་ག་འདྲ་འགྲོ་ལེས་ད་འཚོ་བ་འགྲོ་ད་སུ་སུ་གཅིག་ཡོད་ར། ག་འདྲ་འགྲོ་ལེས་ཨོ་ད་ཧ་གོ་མ་སོང་ཁོ་ར་འོ་ར་ཆ་འགྲོ་སོང་། འདི་མར་ད་མར་འདི་ང་མོ་མ་ཐུག་ཉེ་ལ་ད་མོ་མ་ཐུག་ཉེ་ལ་ད་ང་འདི་ངེ་ལ་ང་བུ་མོ་གཅིག་མཉམ་དུ་ཡ་རི་ལེ་ཤན་ཨོ་ཡུན་རིང་པོ་དེར། ད་ར་ད་མི་ལ་ཡ་ལ་གི་ད་རྒྱ་གར་སྐད་ནི་མ་སོང་ནས་སྡུག་ཅག་གང་བྱུང་ཡ་ཡག་པོ་དོན་དག་ལ་ཆར་ལ་ཡ་ཤི་ད། ལ་ཡ་ད་ཁ་ལོ་ར། ཇོ་བི་ཧོ་ཨ་ད་ར་སྡུག་ཅག་ད་སྡུག་ཅག་གང་བྱུང་ནས་ལ་གི་ད་ཆག་སྒོ་ཁ་ལོ་ར། ཡག་པོ་ཡ་ཆར་ལ་ཡ་ཤི་ད་ཨོ། ད་སོ་སོ་སེམས་ཤུགས་སྤར་ཡ་ད་ཁ་ལོ་ད་ཡག་ག་ཐོག་ནས་བསམ་བློ་དང་སྡུག་པ་བྱུང་རྒྱུ་དེ་རྗེས་མ་ཁྱོད་རང་ཡག་པོ་ཅིག་བྱུང་ཡ་ཆེད་དུ་འདི་བྱུང་རེད་ལབ་ཡ་ཞིག་ད་འོ་འདི་འགྲོ་རེད་ད། ཡ་ད་འོ་འདི་ང་འོ་ང་ཡིན་ན་ད་ང་འོ་འདི་འདྲ་འགྲོ་བསམས། ད་ང་ཡི་སྔོན་མ་དང་པོ་དགའ་བོ་ཅིག་ད་ང་ཁ་ལོར་ལྷ་ས་གནམ་ད་ཁ་ལོར་ད་ལས་ཀ་ཅིག་དགའ་བོ་ཅིག་འདི་མ་ཤི། སྔོན་མ་དང་པོ་དེ་ང་ཆེད་དུ་དགའ་བོ་རང་ཅིག་འོ་འདི་མ་ཤི་ང་འདྲ་མ་འདྲ་འགྲོ་ད་ཅི་དེ་དུས་བྱིངས་མེད་ཅེས། ལས་ཀ་འགྲོ་ནང་ལ་ཆོ་མི་འདའ་ཡང་ནང་ལ་རྙོག་དྲ་ཡང་ལས་ཀ་འགྲོ་རྙོག་དྲ་ཆོ་མི་འདའ། ཨ་རེ་ཁྱེད་དགའ་བོ་ང་ཐུག་དུས་དགའ་བོ་མང་པོ་འཁྲབ་འདྲ་རྙེད་ནས་ཡོད་མ་རེད། ཡ་རྙེད་ཡོད་མ་རེད། རྙེད་ལ་ང་གཅིག་རང་གཅིག་མཉམ་དུ་ཡག་པོ་ཕྱིན་བསྡད་ཡོད་རེད་ད། ཡ་ད་འདི་འོ་འདི་ཁ་ལོ་ད་ང་རང་ཡག་ཐག་ཆོད་ཁ་ལོ་ཡག་པོ་བསྡད་ཡག་ཐུག་ཐུག་ག་ཐུག་ཐུག་བྱེད་ར་ཡ་དོན་རྙོག་དྲ་ར་ཆོ་ཁ་ལོ་ཆོ་མི་རྒྱ་འགྲོ་ཞིག་མཐོང་སྲིད་ད། ད་འོ་འདི་ཕྱིན་ང་ཡང་སྡུག་རུས་རྒྱག་ནས་ད་ཁ་ལོ་སྡུག་རུས་རྒྱག་ནས་ལོ་ལྔ་དྲུག་སོང་སྡུག་རུས་རྒྱག་ད་ག་ད་སྡུག་རུས་ད་ལ་བར་མི་ང་ཡང་མི་གཅིག་ར་ད་ཐ་མ་ལ་ད་སྡུག་རུས་རྒྱག་ད་ལགས་ལ་ད་སྡུག་རུས་ཆོ་སྡུག་རུས་ཆོ་མ་སོང་། ཡ་ད་ཁྱེད་གཉིས་མཐུན་ཡ་ད་མཐུན་ཡོད་མ་ད་འགྲོ་རུ་ཅི་ད་འགྲོ་རུ་མཐུན་ཡོད་མ་ད་ཡིན་ནའི་ངེད་ཀྱི་ཐབས་ཤེས་ཆི་ཆི་ཆི་ད་ལ་མཐུན་ཡོད་ནི་མ་ཤི་ར་ནི་མཐུན་ཡོད་མ་ར། འདི་རྗེས་ནས་ཕྱིན་ནས་ཨ་ནི་ད་ང་ལོ་ད་ག་ལོ་ང་ཕི་རི་ཌམ་ར་ད་ཤི་ད་དྲང་པོ་བཤད་ན་སྔོན་མ་ལ་ད་ང་ཕི་རི་ཌམ་ཡོད་མ་ར་བཙོན་པ་ནང་བཙུགས་བྱེད་ཀྱི་འགྲོ། ད་ར་ཨ་འདྲས་ལབ་ན་ཡང་ཁ་ཤས་ད་ལེན་པོ་མཐོང་གི་ཡོད་ཀྱི་མ་ར། ད་ཡང་ཁ་ཤས་ཡང་སྒྲུང་འདི་འདྲའི་དངོས་གནས་ཡོད་སྲིད་པ་ར། ད་དེ་མི་སོ་སོ་སོ་འགྲོ་སྟངས་ར་ཡང་། ད་ཕྱི་ལོགས་མཐོང་མཁན་གྱི་ཁ་མཐོང་བར་ད་ཁོ་དུག་ལོག་སི་ཊའིལ་འགྲོ་གི་ཡོད་ད་ཅི། ཁོ་ཁོ་ར་ཡ་ད་མཐོང་འདོད་ལ་ཡ་འཁྲུག་ཏོ་ཁོ་མཐོང་མཁན་དེ་འདྲ་ད་ཡ་ཁ་ཤས་ཡ་མིག་ཤེལ་གྱོན་མཁན་ཡིན་ན་ཡ་འདྲ་མ་འདྲ་འཁྲབ་དེ་ཡིན་དེ་འདྲ་ད། འོ་དེ་འདྲ་ད་ང་མཐོང་ན་ལ་ད་ཁ་མི་ཕ་ཅིག་ཡོད་དེ་འདྲ་མཐོང་གི་ཡོད་ས་ར། འཁྲབ་ཏོ་ཚ་ཏོ་ཁོ་འགྲོ་ཅི་ཅི་ད། ད་ར། ཡ་ད་མི་ལ་ལས་ད་ཕྱི་ལོགས་ནས་མཐོང་སྟངས་ལ། ཡ་ད་ཅི་ད་ཅི་ད་ཅི་ཕྱིས་སུ་ཚང་མ། ད་སྤྱིར་བཏང་གི་ང་ཚོ་ཨེ་འདྲ་རེད་ད་མི་གཅིག་མཐོང་ན་དྲང་པོ་བཤད་ཏིས་ད་ཕྱི་ལོགས་མཐོང་སྟངས་ནས་ཨ་མི་དེ་ད་ཨེ་འདྲ་འགྲོ་གཅིག་བསམ་ཤོར་འདུག་ཨ་རང་བཞིན་མེད་ད་འོ་འདྲ་འགྲོ་ཨ་ལས་ད་ཁྱོད་ཉི་མ་མང་ཆེ་གི་ད་འོ་འདྲ་འགྲོ་བསམ་གི་ཡོད་ཀྱི་ར་ཡ་མེད་ན། ཚང་མ་འོ་དེ་སུ་ད་འོ་དེ་ཤ་ཤ་ར་ད་དེ་འོ་དེ་ཚ་ཨ་ནི་དེ་ནས་ད་ག་ལོ་ར་ང་ད་ཕི་རི་ཌམ་ར་ར། ཨ་ནི་ཕི་རི་ཌམ་ར་ཨ་ནི་འདྲ་མ་འདྲ་ཨ་ནི་ཡ་ད་འདི་སྐབས་སུ་ད་ང་བུ་མོ་འདྲ་མ་འདྲ་ཡོད་མང་པོ་ཐུག་དར་ད་ཡ་ཐུག་མ་ཐུག་ཐུག་ར། ང་ཐུག་དུས་ལ་འོ་ར། ཡ་ཁྱོད་རང་མ་ཐུག་ཉེ་ལ། ཡ་ཡ། ད་ར་ང་ཡ་ང་ཐུག་དུས་ཁྱོད་མང་པོ་འགྲོ། ཡ་མང་པོ་ཡ་འདི་འགྲོ་ད་འདི་ནང་འགྲོ་དེ་ཡོད་དེ་ཚོ་ཚང་མ་འགྲོ་དེ་ཡོད། ད་ར་མི་སུ་སུ་སུ་ད་ར་ང་ཡ་ནས་མི་སུ་ཡིན་ནས་བུ་རྫིག་པོ་ག་ཚོད་ཡིན་ནས་རེད་མཛེས་མ་ག་ཚོད་ཡིན་ནས་ཁོང་ཚོ་ལ་རོགས་པ་ཅིག་དགོས་ར། མི་མི་ཚེ་ར། ང་ཚོ་ག་སྐུ་ཞབས་གྲྭ་པ་དང་ཨ་ནི་དེ་འདྲ་མ་རེད། མི་ཚེ་གཅིག་སྐྱེལ་དགོས་དུས་ད་ར་རོགས་པ་ཡག་པོ་བྱེད་ཁུལ་ད་ག་ལོ་དང་པོ་གཉིས་པ་དང་དང་པོ་ད་ང་ཀླད་པ་ལ་དེ་འདྲ་ད་མེད། རྗེས་ལ་ཡག་པོ་ཅིག་མ་ཐུག་དུས་ཨ་ནི་རྗེས་ལ་ཡག་པོ་ཅིག་ཐུག་ན་བསམ་ཡས་ཀྱི་ད་རེ་བ་ཤུགས་ཆེན་པོ་དང་བུ་མོ་སྙིང་རྗེ་མོ་དང་མཛེས་མ་འདྲ་བོ་དང་ཧོཊ་འདྲ་བོ་དང་འདྲ་མ་འདྲ་ལབ་ད་ད་འདི་ཚོ་ད་ད་འདི་ཚོ་ད་རྫུན་མ་རེད་ཤག་བསམ་ས། ད་ད་འདི་བར་དུ་ད་བུ་མོ་འདྲ་མ་འདྲ་བུ་མོ་སྙིང་རྗེ་མོ་ད་ད་བུ་མོ་འདྲ་མ་འདྲ་ཐུག་ད་ཡིན་ནའི་ང་ག་འདི་དུས་ག་ལྟ་བསྡད་པ་ལ་ང་བུ་མོ་ཡག་པོ་ཅིག་ད་ག་ལ་བར་ད་ང་རང་ལ་དགོས་ཡ་བུ་མོ་ཡག་པོ་ཅིག་བྱས་ཨ་ནི་ ག་ལབ་རེད། འོ་དེ་འདྲ་འདྲ་བོ་ད་ང་རང་ཚེ་འདི། ཁྱོད་ད་ར་ད་ཁྱོད་ང་ལ་ག་རེ་གི་ཐོག་ནས་དཔེར་ན་ཆ་བཞག་ན་ཁྱོད་མཐོང་བ་དང་སྙིང་རྗེ་མོ་མཐོང་སོང་། འོ་ད་གཤིས་ཀ་ལ་ད་ག་རེ་གི་ཐོག་ནས་མོ་སྣང་བ་འགྲོ་འདུག་བྱེད་སྟངས་ཡག་པོ་གཅིག་ཡོད་ར། ད་འོ་འདི་འདྲ་བོ་ག་རེ་གི་དང་པོ་ལ་སྣང་བ་འགྲོ་སོང་ལ། ཨ་ལ་ལ་ལ། ཨ་ནི་ཧ་ལ་ན་མོ་ག་ཅི་དང་པོ་ཐུག་དུས་ར་དང་པོ་ཐུག་དུས། ད་ཁྱོད་བསམ་ཡས་བྱོས་ར། ད་ང་མོ་མཉམ་དུ་བརྟན་པོ་བསྡད་ཀྱི་ཡིན་བསམ་ཡས་གཅིག་ཡོད་ར། མི་ཚང་མ་སོ་སོ་ཀླད་པ་ལ་ད་ཁོ་ད་སྙིང་རྗེ་ང་ལ་ཡག་པོ་འདུག་འདྲ་བྱེད་ཀྱི་ད་གཅིག་ཡོད་ར། ད་འོ་འདྲ་འགྲོ་ཁྱོད་ང་མཉམ་དུ་འདྲ་བརྟན་པོ་བསྡད་དགོས་ཡ་ག་རེ་བྱས་ནས་བསམ། ཁྱོད་རང་གི་དང་པོ་བསམ་ཚུལ་གཅིག་ཡོད་ར། ཡ་ད་ང་ཡ་བུ་མོ་ཡག་པོ་གཅིག་བྱས་ཨ་ནི་ག་ལབ་རེད། ནང་དགེ་ལེན་ཁྱེད་ལབ་པར་ད་ག་ལབ་པར། ད་ནང་ལ་ནི་ནང་ཟིན་མཁན་འདྲ་བོ་ཞིག་ད་འོ་དེ་འདྲ་འདྲ་བོ་ཞིག་ཐུག་ན་བསམ་སོང་ད་ང་ལ། ར་ད། འོ་འདི་ད་འོ་འདི་ད་ང་ལ་འོ་འདི་འདྲ་བོ་ག་རེ་མཐོང་སོང་ཡ། ད་ཁྱེད་རང་ཨ་ལ་ལ། ང་བསྟན་བྱ་དེ་ཁོ་གོ་ཚད་ཆེམ་ནུ། མ་ར་ད་ར་ད་ག་ཅི་བསམ་ཚུལ་ང་ཤེས་གོ་ར་ད་ད་ར་ང་སྐད་ཆ་ནམ་ས་ད་ཆི་ཐུང་མི་འདུག་ར། ཡིན་ནའི་ད་ང་ར་བསམ་ཚུལ་ཡི་ད་ག་ལབ་པར་ད་སྐད་ཆ་གཅིག་འགོ་བཙུགས་དུས་ཡ་འདི་པ་རུ་ལ་ཚང་མ་གཙང་མ་བྱས་ནས་ཡག་པོ་བཤད་ན། ཨོ་ཁེ། ཡང་ད་ཁྱེད་ལ་རྒྱུ་འདི་ད་ཡ་ད་ཉི་མ་གཅིག་ང་ཚོ་ད་འདི་འདྲ་བྱས་ནས་ཉི་མ་གཅིག་ང་ཚོ་ཁ་རེ་ཟ་ཁང་འགྲོ་ཚང་མ་གཅིག་ཚར་ར། ད་ཚ་ད་ང་ཚང་མ་ཚར་འདི་བྱས་ར། ད་ཨ་ནི་མོ་ལ་ས་ཨ་ནི་སང་ཉིན་ཞོགས་ཇ་ཟེར་ལ་ཨ་ནི་ཁ་ལས་ཨ་ནི་ང་ཚོ་ཉོ་ཆ་རྒྱག་དགོས་ལ་ས། ཉོ་ཆ་རྒྱག་དགོས་མིག་རོ་སི་ད་ར་ད་ལ་མིག་རོ་སི་ད་འདི་འདྲ་སང་ཉིན་ཞོགས་ཇ་མིག་རོ་སི་བུ་རོ་འདྲ་ད་ད་ལ་སང་ཉིན་ཞོགས་ཇ་ག་ཅིག་ནང་གི་ད་ག་རེ་ནང་ཨ་མ་ཡིན་ན་ནང་གི་ཨ་མ་གི་སང་ཉིན་ཞོགས་ཇ་སྤྲད་ཀྱི་ཡིན་ཅིག་ཅིག་ལས་བརྗོད་ར། ད་ང་ལ་ང་ཡིན་ན་སྔོན་མ་འོ་དེ་སྐབས་སུ་ད་ཞོགས་ཇ་རག་གོ་མར། ག་ཅི་ལབ་ན་ད་ང་ཞོགས་ཇ་རག་གོ་མ། ང་ལ་ཞོགས་ཇ་སྤྲད་ཉན་ན་ར་དཔེ་འདིར་ག་ལོར་གནས་ཀ་ཆུང་པོ་འགྲོ་ཆ་དར། ད་གཅིག་པུ་དེ་འོ། ཡ་ད་ང་གཅིག་པུ་ར་ཡ། ང་ཉིན་གུང་ནི་ཟ་ཁང་ཟ་བར་དགོང་དག་ཟ་བར། ད་ང་ལ་ད་ཀྲུ་ཀྲུ་ནང་ཁ་ལག་ག་ལོར་འོ་དེ་ཡོད་མ་རེད་ད། རག་གོ་མ་རེད་ད། རྟག་པ་ད་འདི་ག་ནི། ད་དེ་མི་སོ་སོ་གཅིག་པུ་བསྡད་མཁན། ཡ་འོ་དེ་ལ་རེད་ད། ད་ཡང་ནང་མི་ཡོད་རྒྱུ་ནི་ཚོ་སྐད་ཆ་ཁ་ཁ་རེད་ད། ང་འོ་དེ་བསྡད་དེ་ར། ང་བག་ལེབ་འདྲ་བོ་ཟ་ཡ་ཟ་ཡུན་རིང་པོ་ཟ་ཡ་བག་ལེབ་ཟ་ཡ་ར་མ་ཟ། འོ་དེ་འདྲ་རེད་ད། མོ་ལས་བྱེད་ར་ཨ་ནི་འོ་དེ་འདྲ་ས་ཨ་ད་བསམ་ས། ལམ་སང་ང་ཀླད་པ་ལ་འོ་དེ་དྲན་ད། ང་ལབ་ད་མ་ར་ལམ་སང་མོ་ལ་འོ་ས་ཨ་དེ་འོ་ག་ལ་བར་ད། ག་རེ་ནང་ཟིན་མཁན་ག་ཅི་ཀོ་ལི་ཊི་འདྲ་ཞིག་ད་འོ་དེ་མོ་ལ་འདུག་བསམ་ས། ད་ང་ལ་མོ་ལ་བརྒྱ་ཆ་ག་ལ་བར་དགའ་ཡ་གི་པོ་ཡིན་ཊི་ལ་བར་པོ་ཡིན་ཊི་འགོ་བཙུགས་ཡ་དེ་ང་འོ་དེ་ནས་འགོ་བཙུགས། ད་མོ་གི་རྒྱབ་ལོགས་ལ་ད་ང་ཡ་ད་འདི་ང་ལ་འདི་གི་ཡ་ནམ་རྒྱུན་དགའ་བོ་འགྲོ་ཡིན་ཨ་ལས་ད་ ཡ་ཕྱི་ལོགས་ཁྲིད་འགྲོ་ད་ར། ནམ་རྒྱུན་བུ་མོ་དེ་ཚོ་ག་ཅི་ཕྱི་ལོགས་ཟ་ཁང་འགྲོ་ད་ཨ་ནི་གཅིག་ཉོ་ག་འགྲོ་ད་འོ་དེ་འདྲས་མ་ཤེས་ད། ནང་གི་འཚོ་བ་གི་ད་འདི་ཡོད་མ་ར་ཡ། ད་ང་འོ་འདི་ལ་དེ་ད་ར་ད་ཁྱོད་ང་ཐུག་དུས་འགྲོ་ཡིན་ན་ཁྱོད་རང་རང་ཆ་རང་རང་འགྲོ་དེ་ནི་ག་ཚོད་འགྲོ་འོ་འགྲོ་ར། ཡ། རྫུན་མ་འདྲ་ཀྱི་མ་ལ་ཆེ་དེ་ཡོད་དགའ་བོ་རྒྱུན་རིང་པོ་བསྡད་མཁན་འདི་གི་ཚ་ནས་ང་ཐུག་ནི། དེ་པར་ལ་ག་ཚོད་ལོ་གཅིག་འགྲོ། ལོ་གཅིག་མ་ཟིན་འགྲོ་ཁོ་འདི་འགྲོ་རང་རང་། འོ་དེ་དུས་ང་གཅིག་པུ་དེ་དེར་ཡ། ད་ངས་འདྲ་མ་ནི་བྱེད་ཆོག་དེ་ལོ་གཅིག་ནང་ལོགས་ཕྱིར་ཁ་ཅིག་ན་ང་གཉིས་ལ་ང་བྱེད་ཡ་ར་འོ་ད་ག་རོ། ཕི་རི་ཌམ་ཡོད་མ་རེད། འོ་དེ་འདྲ། འོ་དེའི་རྗེས་ལ་ང་ཨའི་ཕོན་གཞི་ནས་ཐེངས་མ་དང་པོ་རེད་ད་སུད་སི་ནང་ལ། ད་མི་ལ་ན་གད་མོ་ཤོར་བ་རེད་ད་ར། ང་འོ་དེ་ག་ཁ་པར་གི་ཉག་ཆོག་ཆ་མེད་རྒྱུ་རེད་འོ་དེ་ཤ་ཡ། ད་དེ་སྐོར་ཞིག་ར་མ་ལ་ར་ཚ་ཚ་རྒྱུ། Past is never come back. ད་ར་ཚ་ཚ་སྐྱོ་ག་དུས་ནས་མགོ་ནས་སླེབས་ཡ་ཡོད་མ་རེད། ཨ་ནི་སོ་སོའི་ད་ར་ག་དེ་སོ་སོ་ག་རེ་ཚ་ཚར་བསམ་ར། ཡ་ཨ་ནི་ད་ངས་ལབ་ར་ང་འགྲོ་ཡོད་ན་ཁོ་ག་རེ་ག་རེ་ཕྱིན་ནས་དགའ་སི་ལ་ནས་ཡ་ད། གཅིག་ད་ང་ག་རེ་བསམ་སི་ལ་ཁོ་དཔེ་སེམས་པ་ཆུང་ཆུང་འགྲོ་མཐོང་སི། དྲང་པོ་བཤད་ན་ཡ་ག་ལ་བ་ར་དུས་ལྟ་ན་ཡ་འོ་འདྲ་འགྲོ་ངས་ལ་ས་དང་པོ་མཐོང་དུས་ན་ང་ཁོ་ཏིས་ཧིབ་ཧོབ་འགྲོ་ཨིན་ཚ་བོ་འགྲོ་གཅིག་ཡ་ཧའི་ཕའིབ་འགྲོ་རྫིག་པོ་འགྲོ་བྱེད་མཁན་འགྲོ་མཐོང་ཡ་ཅག་འོ་འགྲོ་མཐོང་ས་ཨེ་ཤིབ་ར་ཡང་ཁོ་དཔེ་ཉིན་ཅེ་སེམས་པ་ཆུང་ཆུང་པོ་འདི་ཡ་རླུང་ལངས་ན་ཡ་ཡང་ཁོ་འདྲ་རླུང་ལངས་ན་ལམ་སང་གདོང་ལ་ལམ་སང་རླུང་ལངས་ན་ལམ་སང་ནམ་རྒྱུན་ལོག་ཡ་ཅག་འོ་འདི་འགྲོ་རེ་ཤི་ཡ། ཨ་ནི་ཡང་རླུང་དེ་ཁྱུག་སི་རེ་ཤི་ཡ། ཨ་ནི་གཙོ་བོ་ད་སྙིང་རྗེ་སེམས་པ་ཆུང་ཆུང་པོ་དང་ང་འོ་འདི་ན་འགྲོ་ས་ཁོ་ལ། ཨ་ནི་ཁོ་ར་ག་རེ་བྱེད་ནས་ཡ་ད་ང་ལ་ད་དངོས་གནས་འོ་ར་ར་ད་ང་གཉིས་ཐུག་ནས་ཅེ་ད་ལྟ་བོ་དོ་ད་ར་ང་ཡ་དྲང་པོ་བཤད་ནས་ཡ་ང་ཁོ་དགའ་བོ་དང་པོ་འདི་འདྲ་མ་རེད་ཡ། ད་ཧ་གོ་ངེས་ཡིན་ན་ཧ་གོ་ར་འོ་འདྲ་འགྲོ་ཡང་ད་ ད་ང་གཉིས་གཅིག་ད་ཐུག་དུས་འོ་འདིར་ད་ང་ཡ་དེ་ངེས་ནས་ཏིས་ད་དགའ་བོ་ག་ཅེ་རྙོག་དྲ་རོ་བྱུང་ནས་ཧར་བྲོག་ཆ་དེ་ཅོ། འོ་དེ་དུས་ཁོ་ཐུག་ནི་ཁོ་སྐད་ཆ་བཤད་ཅིག་ད་ཡ་ད་སོ་སོ་སྡུག་བསྔལ་འགྲོ་ཡོད་དེ་ཡང་མི་གཅིག་མཉམ་སྐད་ཆ་བཤད་ཅིག་བྱས་ནས་ཡ་ད་ང་འགོ་བཙུགས་སྟངས་ད་འོ་འདྲ་འགྲོ་ཞིག་རེད། ཡིན་ནའི་ཡང་དེ་སྙིང་རྗེ་ཁོ་ད་འོ་འདི་དུས་ཚང་མ་ང་རང་ལ་ད་དངོས་གནས་ཡག་ཐག་ཆོད་བྱས་ཟེར་བ་ཡ། ཨ་ནི་ཡང་འདི་མཇུག་ལ་ང་ད་ཁོ་ལ་ས་ཁོ་ད་ལྟ་ངའི་བསྡད་ས་བསྡད་གོ་མར་ས་ཆ་གཞན་པ་ཅིག་ལ་བསྡད་གོ་ད་ལྟ་ད་སུས་སུས་ན་ཧ་གོ་ར་ཚང་མ་འཛུགས་ལ་བསྡད་གོ་རྒྱ་མི་སང་ལས་ཀ་བྱེད་དུས་ང་ཡ་ཕར་འགྲོ་ང་སྐྱབས་བཅོལ་ར་འོ་འདི་དུས་ས་བ་ལས་ས་ང་ཁོ་ཟ་ཁང་ལ་ལས་ཀ་བྱེད། ཡ་ཡ། ཤུ་གུ་ཟླ་བ་གཅིག་ནག་པོ་བྱས་ནས་ཡ་ད་འདྲ་འོ་འདི་དུས་ད་ཤུ་གུ་ད་ཁེ་ཁོ་ཅི་ཡོད་མ་ར་ཡ་སུས་ཟླ་བ་གཅིག་གོ་ཚིག་གཉིས་གསུམ་འཛིན་གྱི་ད། འོ་འདྲ་དངོས་གནས་བྱས་ན་ཁོང་ཚོ་དེ་སློབ་ཕྲུག་འགྲོ་ལེན་གོ་ར་འོ་འདི་ཚབ་ཁོ་གི་ལས་ཀ་བྱེད་ལ་ས་ཁ་ང་འོང་ལེན་པ་ཧ་ཅི་ན་ད་ང་འགྲོ་ཆ་བཞག་ན་དྲང་པོ་བཤད་ཡ་ད་ངས་འདི་ངས་ནས་ངོ་སྤྲོད་ན་ལ་ས་ང་བོད་ནས་སླེབས་སློབ་གྲྭ་འགྲོ་ལྡི་ལི་དེ་འདྲ་ཚང་མ་ང་ར་གཅིག་པུ་དྲང་པོ་བཤད་ན་ཡ་འདྲ། ད་ཕ་མ་སྤུན་ཀྱག་འདྲ་ནི་ཡོད་མ་རེད་ཡ། རྒྱ་གར་ལུང་པ་ལ་ད་ཨ་ཅག་ཡོད་སྙིང་རྗེ་མོ་ར་མོ་འདི་དུ་རྒྱ་གར་སླེབས་ཚར་སི་འགྲོ་རེད་སྤུན་ཀྱག་གཞན་པ་འདྲ་སུ་གཅིག་ཡོད་མ་ར། དྲང་པོ་བཤད་ང་རང་ང་ར་གཅིག་པུ་འདྲ་བྱས་ནས་སླེབས་རྒྱུ་འགྲོ་རེད། ཨ་ནི་ད་ར་ཕྱི་རྒྱལ་སླེབས་དུས་ཨ་ནི་མི་ཚང་མ་ད་མི་ཕལ་ཆེར་འགྲོ་ད་ཁོང་ཚོ་འགྲོ་ཡིན་ན་ནང་ནས་པེ་ཤ་འགྲོ་བཏང་གི་འདུག་ཡ། ད་ར་ང་ཚོ་ཡིན་ན་ང་འགྲོ་ཡིན་ན་དྲང་པོ་བཤད་ར་དེ་ཚུར་སླེབས་ལ་ད། བུ་ལོན་གཡར་ནས་སླེབས་ཡིན་པ་ད་ང་ཚོ་འགྲོ་ཡིན་ན་སྔོན་མ་ང་དུས་ཚོད་ལ་13000་སྤྲད་ནས་སླེབས་རྒྱུ་དེ་འདྲ། ད་ང་ཚོ་ད་ལྟ་འདུག་བ་རོགས་པ་མང་པོ་ཡོད་ར། ང་ཚོ་ཚང་མ་འོ་འདྲ་བྱས་ནས་སླེབས་རྒྱུ། ད་འོ་འདྲ་ར་ད་པེ་ཤ་དེ་ཕར་བུ་ལོན་སྤྲད་དགོས་དུས་ཨ་ནི་ར་པེ་ཤ་བསགས་དགོས་རེད། ཨ་ནི་འོ་འདྲ་འགྲོ། འོ་འདི་སྙིང་རྗེ་ཁོ་དང་པོ་དྲང་པོ་བཤད་ན་ཡང་པེ་ཤ་འོ་འདྲ་ད་ང་གཉིས་དགའ་བོ་ཆགས་ཚར་ཟེར་འདྲ་སྐབས་སུ་བུ་ལོན་ང་བསགས་ཀྱི་ཡོད་འགྲོ་ལ་རང་ཁོས་པེ་ཤ་བུ་ལོན་ཁོ་ཡིས་སྤྲད་འོ་ལ་ས་ཡ། ང་བསམ་ས་ཡ་ད་ཡ་ཁ་ཤས་འོང་ལེ་ད་རྫུན་མ་ཞིག་འོ་ར་དངོས་གནས་འགྲིག་མ་རེད་འགྲོ་ལ་ཡ་ཅི་འོང་འགྲོ། ད་ཡིན་ནའི་ང་བསམ་ས་ད་པེ་ཤ་ད་ད་ང་གཉིས་ཐུག་ཚར་ཟེར་རེད་དེ་འདྲ་སྤྲད་ན་ད་ཡག་པོ་ཡོད་མ་རེད་འགྲོ་བསམ་ས། ང་འོ་འདི་བཞག་བཞག་ཡིན་པ་ཡ་ཁོ་ལ་ཁྱོད་སྤྲད་མི་དགོས། ཁོ་ཏག་ཏག་ཁྱོད་ཨོ་ཁེ་པེ་ཤ་ཁྱོད་སྤྲད་མི་དགོས་ན་ང་ཚོ་ཕ་གིར་ལས་ཀ་འདུག་ཁྱོད་རང་ལས་ཀ་བྱེད་པེ་ཤ་འདི་ས་ཁྱོད་རང་ལ་གི་བུ་ལོན་སེལ་ཡ་ཡོད་ལ་ས། ཨ་ནི་འོ་འགྲོ་ང་ཁོ་ཡོད་ས་རྒྱ་མི་ཟ་ཁང་ལ་ཡ་ལས་ཀ་བྱེད་ཟླ་བ་གསུམ་ས་འདི་བུ་ལོན་འདི་སེལ་ཡིན་པ་རྒྱ་གར་ལ། ཨ་ནི་གལ་སྲིད་ད་ངའི་བརྙན་ཐུང་ང་བུ་ལོན་གཡར་མཁན་འདི་ཕལ་ཆེར་ལྟ་གི་ཡོད་རེད་ད་བསམ་གྱི་མི་འདུག་ཡིན་ནའི་གལ་སྲིད་ལྟ་གི་ཡོད་ན་ནི་བཀའ་དྲིན་ཆེ། དངོས་གནས་རེད་ཡ། བུ་ལོན་གཡར་ཡིན་ནའི་སྐྱེད་ཀ་ད་འདི་འདྲ་བཅད་མེད་པ་བྱས་ནས་གཡར་སྙིང་རྗེ། ཨ་ནི་འོ་འདྲ་འགྲོ་རེད། ག་ཅི་ལབ་ན་ག་ཀུ་བྱེད་མེད་དུས་འདྲ་རོགས་པ་བྱས་ན་ཡང་། འདྲ་སོ་སོ། དགོངས་དག་ད། ཡ་སོ་སོ་ར་ག་ཀུ་བྱེད་མེད་དུས་འདྲ་རོགས་པ་བྱས་ན་དངོས་གནས་འདི་ཚོ་ད་ལྟ་འདྲ་བོ་བསམ་བློ་བཏང་ན། ར་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ཡིན་ནའི་ང་ད་ལྟ་འབྲེལ་བ་ད་བྱེད་ཀྱི་ཡོད་ར་ཟུར་ལ། ཡིན་ནའི་ད་མུ་ད་སྐོར་ནས་ངས་འདི་ལ་འདི་གི་བརྙན་ཐུང་གི་བརྒྱུད་ནས་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཕལ་ཆེར་ད་ལྟ་གི་ཡོད་རེད་ད་བསམ་གྱི་མི་འདུག་ཡང་ལྟ་ན་ཨ་ནི་ཨ་ཕ་འོ་འདི་གཅིག་ལ་ད་ང་ཟ་ཁང་ལས་ཀ་བྱེད་དུས་ག་འདྲ་འགྲོ་འདུག་ང་འོ་འདི་དུ་ཁོ་མཉམ་དུ་ཟ་ཁང་ལས་ཀ་ཐེངས་མ་དང་པོ། ཨོ་དྲང་པོ་བཤད་འོ་དེ་དུས་ངས་ལབ་ཡིན་པ་བུ་ལོན་ཡོད་ལ་ར་བུ་ལོན་ཡོད་ལ་དེ་ལས་སླ་པོ་མ་ར་དེ་ཁ་ལོ་རེད། 13000་ལ་དེ་སྙིང་རྗེ་དཀའ་ངལ་ཤུགས་ཆེན་པོ་ཡོད་ར། ད་དེ་བྱས་ན་ཡ་ཨ་ནི་ངས་གི་སྤྲད་དགོས་ལབ་པ་མོ་གི་ངས་ད་འོ་ནས་ཡ་ད་སྤྲད་དགོས་འདི་ད་ག་མི་འདུག་བསམ་ས་ད་ག་ར་མོ་ང་མཉམ་དུ་མི་ཚེ་སྐྱེལ་གི་ར། ད་ཟླ་བ་གཅིག་གཉིས་དེ་འདྲ་ཡིན་ད་ང་འདི་བྱིང་མ་ར། ད་འདི་ག་སྐྱེ་ད་ང་ར་བློས་སྐྱེལ་ཞིག་འདུག་བསམ་ཨ་ནི། མོ་ཡིན་ན་ཡ་ང་འོ་འདི་གཅིག་ཡ་འོ་འདི་ཡག་པོ་བསམ་ས་ཡ། ཨ་ལས་མོ་ཁ་ལོར་པི་ཤ་འདི་གཅིག་པུ་ལ་འདི་བྱས་མ་ཤ་མོ་རང་རང་གིས་བྱེད་ཀྱི་ལན་སོ་སོ་རང་གིས་སྤྲད་ཀྱི་ལན་ད། སོ་སོ་རང་གིས་དཀའ་ངལ་སོ་སོ་སེལ་གྱི་ལན་ད་འོ་འདི་ངས་མོ་ཀོ་ལི་ཊི་ཡག་པོ་མཐོང་ས་ར། འོ་འདི་ནས་བྱས་ན་ཨ་ནི་ངས་རྗེས་ལ་སྦྱིན་བདག་སྐྱེ་དམན་ལན་པ་ཡ་ཨ་ནི་ངས་ཁ་ལོ་ར། སྐྱེ་དམན་ལས་ཀ་འདི་བྱེད་ཀྱི་རེད་ལབ་ཡིན་པ། ཨ་ནི་འདི་ངས་ལས་མོ་ཡི་མི་ང་སྦྱིན་བདག་གིས་ང་ཉི་མ་མི་གའི་སར་བིས་རྙིང་པ་ཡོད་དུས་མི་ཁྲིད་ཤོག་མི་ཁྲིད་ཤོག་ལབ་རེད་ད་ང་ལ། ཨ་ནི་ཏག་ཏག་ཨ་ནི་འདི་ཏག་ཏག་ཡག་པོ་བྱོས་ར་ཨ་ནི་མོ་ཟླ་བ་གཉིས་གསུམ་ཕྱིར་ར། ཡ་ཟླ་བ་གསུམ་རྒྱ་མི་ལ་རྒྱ་མི་སང་ལས་སླ་པོ་མི་འདུག་ད་འོ་ནས་ང་ད་རྐང་པ་བིར་ཁོ་ར་གི་ཁོ་ནི་མགྱོགས་པ་ཞིག་རྒྱུག་ཐུབ་དེ་ཡ་མ་ཡོང་། ཡ་འོ་འདྲ་འགྲོ་རེད། ཨ་ནི་ང་གཉིས་ད་ཐུག་སྟངས་འོ་འདྲ་འགྲོ་ཡང་ཏིས་འདི་རིང་པོ་འགྲོ་ཆགས་སོང་ད་ཡ་སྐད་ཆ་འདྲ་ཡ་ད་བཤད་དུས་ར་ཡང་སོ་སོ་ད་མ་ར་ཌི་ཊེལ་མ་ཤེས་ན་ཡང་ལབ་ར་ཡང་འདི་གཅིག་འདི་འདི་ར་ཧ་གོ་ར། སྐད་ཆ་ལ་གཅིག་རེད་ད་གཅིག་བཤད་ན། གཙང་མ་བཤད་བཞག་ན་ག་མི་འདུག་ད་ང་གཉིས་འགྲོ་བས་ན་ད་ལྟ་ཡ་ག་ཀུ་ཤི་ད་འདི་ན་ལ་སྨྱོན་པོ་ད་ག་ཀུ་བྱོས་མ་ང་བརྙན་ཐུང་འདི་ཤར་རྒྱག་འདྲ་བཞག་ཡིན་པ་འདི་ཡང་ཡ་དཀར་ཆི་མ་དཀར་འདི་ཡ་ཅག་སིང་པོ་ད་ཡ། འོ་འདི་འདྲ་འགྲོ་བསམ་སི་ད་ང་གཉིས་ཁར་ཏུ་འོ་འདི་བཤད་ཨ་ནི་འོ་འདི་འགྲོ་བས་ན་འདྲ་རེད། ཨ་ནི་འདི་བརྗོད་ལ་ང་གཉིས་ད་ད་ལྟ་འགྲོ་ཆ་བཞག་ན་ང་གཉིས་ལ་སྤུ་གུ་གཉིས་ཡོད་ར། གཅིག་ལོ་9་ཟིན་རེད་ད་གཅིག་ལོ་7་ཟིན་རེད་ད་ར་དུས་ཚོད་ལ་འདི་འདྲ་མགྱོགས་པོ། ཨ་ནི་ང་གཉིས་འགྲོ་བས་ན་སྤུ་གུ་དང་པོ་དེ་འགྲོ་ཆ་དུས་འགྲོ་བས་ན་ཡང་ང་གཉིས་ཡ་འོ་འདི་རེད་ད། ང་གཉིས་འགྲོ་བས་ན་དྲང་པོ་བཤད་ཡ་ད་མི་སོ་སོ་བསམ་བློ་བཏང་སྟངས་ར་ཡ། ང་འགྲོ་བསམ་བློ་བཏང་སྟངས་ཡིན་ན་རེད་ད། ཁ་ཤས་སྤུ་གུ་ཆགས་འགྲོ་ལབ་ཀྱི་ད། ང་འདི་ཏིས་ག་ལ་བར་ད་ར་མི་འདྲ་མི་འདྲ་ད་སྤུ་གུ་སྔོན་ནས་གཅིག་ཡོད། གཉིས་པ་དེ་ཆགས་ལབ་ན་ད་ག་མཐོང་གི་མི་འདུག་ར། ཡིན་ནའི་སྤུ་གུ་དང་པོ་ཁོ་ར་སྤུ་གུ་ཆགས་འགྲོ་ལབ་ན་ཡ་ཏིས་ཉེན་ཁ་ཚ་བོ་འགྲོ་མཐོང་གི་འདུག་ང་ར། ཡིན་ནའི་ད་གལ་སྲིད་ཡང་སོ་སོའི་རོགས་པ་གཉིས་ཀ་གི་མོས་མཐུན་ཡོད་ན་ད་འོ་ཟེར་ར། ཡིན་ན་ཡང་ད་ང་རང་གི་བསམ་ཚུལ་དང་མི་ཚང་མ་སོ་སོའི་བསམ་ཚུལ་ལོགས་ཀ་རེད་ཡ། ང་འོ་འདྲ་འགྲོ་བསམ་ས་སྤུ་གུ་འགྲོ་ཆགས་ནས་འདྲ་བཞག་ན་འགྲོ་ཏིས་ང་རང་མཐོང་སྟངས་ལ་འགྲོ། འོ་འདི་ང་གཉིས་སྤུ་གུ་དང་པོ་དེ་འགྲོ་ཡིན་ན་ང་གཉིས་ཡང་འདྲ་ཡང་ད་ག་འདྲ་ལ་ད་རིང་སྤུ་གུ་བཟོས་ལ་འོ་བཟོས་ཡ་ཅོ། ད་རིང་བཟོས་ཏག་ཏག་ཆགས་རྒྱུ་འོ་འདྲ་འགྲོ་རེད་ཡ། ཨ་འདྲ་ཁ་ལོ་ཆགས་རྒྱུ་འདྲ་མ་རེད། ད་ང་རང་ནི་ཀོ་ཨིན་སི་ཌེན་ཊི་འདི་འདྲ་སོ་སོ་དགའ་སྡུག་རྒྱག་རྒྱུ་འདྲ་མ་རེད། ང་གཉིས་པི་ལན་ད་འཆར་གཞི་བཏིང་ར། ཨོ་ཁེ་ད་རིང་མཉམ་དུ་འགྲོ་བསྡད་ཡིན་ན་ཏག་ཏག་འདི་ནི་འདྲ་འགྲོ་ལ་ཆགས་སུ་ཡ། ད་དཀོན་མཆོག་བཀའ་དྲིན་ཡ། ཁ་ཤས་ཡང་ཆགས་མ་ཆགས་དཀའ་ལས་འདུག་ཡ། ཡ་ང་གཉིས་ལ་ཡང་ཨ་འདྲ་བྱུང་མ་མྱོང་། ད་རིང་འགྲོ་ང་རང་གཉིས་ཨ་འདྲ་མཉམ་དུ་བསྡད། ད་རིང་ང་གཉིས་སྤུ་གུ་བཟོས་ད་བཟོས་ལ་ནི་ཁེ་ཐུག་ད་ཡ། འོ་འདྲ་ལ་རང་ཏག་ཏག་འོ་འདྲ་འགྲོ་རེད། ད་སྤུ་གུ་གཉིས་ཀ་ལ་འོ་འདྲ་རེད། སྤུ་གུ་དང་པོ་དེ་འོ་འདྲ་རེད། གཉིས་པ་ཡ་ད་ཡ་སྤུ་གུ་ལོ་2་ཟིན་གྱི་འདུག་ད་གཅིག་འདི་འགྲིག་གི་ཡོད་ཀྱི་རེད། འདྲ་འགྲོ་ལ་ནི་སྤུ་གུ་གཉིས་ཀ་ལ་ང་རང་གཉིས་ཀ་ལ་གི་མོས་མཐུན་ཡོད་ནི་ནི་འོ་འདྲ་འགྲོ་རེད། ད་ཡང་མི་སོ་སོའི་བསམ་ཚུལ་ད་ཁ་ཤས་ཡང་ར་དགའ་བོ་རྒྱུན་རིང་པོ་ཕྱིན་ཡང་སྤུ་གུ་ཆགས་ན་ཡང་ར་སོ་སོ་ཆགས་སོ་ལ། ཡང་ཁ་ཤས་ཡང་ཁོ་ར་ག་དུས་ཆགས་ནས་ཆགས་རེད། ཡང་ཆགས་བཅུག་ནས་བཞག་གི་འདུག་འོ་འགྲོ། ད་དེ་ང་ར་བསམ་ཚུལ་ལ་ཡིན་ད། འོ་འདྲ་འགྲོ་རེད། ད་ད་ལྟ་ག་ཚོད་རེད། ད་ག་འདྲ་འདུག་སྤུ་གུ་མཉམ་དུ་ཡོད་ན་ག་འདྲ་འདུག་དང་པོ་ཡ་སྤུ་གུ་ལ་ད་དངངས་སྐྲག་འགྲོ་ཏིས་ད་སྤུ་གུ་ད་ལ་ལས་སླ་བོ་ཡོད་མ་རེད་ཅི་ཅི་ལབ་གི་ད་ཡ། ད་ར་དང་པོ་སྐྱེ་ཡ་འོ་ཚོ་སྐྱེ་དུས་ཀྱི་ལས་སླ་བོ་ཡོད་མ་རེད། དེ་དུས་མོ་སྙིང་རྗེ་སྤུ་གུ་གྲོད་ཁོག་ལ་ཕར་ཡ་རྒྱབ་ཆུ་ཁང་ཕར་འགྲོ་རེད། ད་འོ་ཚོ་སྤུ་གུ་དང་པོ་སྐྱེ་དུས་སྤུ་གུ་གཉིས་པ་སྐྱེ་དུས་གཞི་ནས་འོ་ཚོ་སེ་ཏྲ་མཉམ་དུ་ཆགས་ད་ཡ། ཡ་ང་གཉིས་འགྲོ་ཡིན་ན་འོ་འདྲ་རེད། ད་ང་གཉིས་དགའ་བོ་བྱེད། ཨ་ནི་ང་སྐྱབས་བཅོལ་སྐབས་སུ་བྱས། ཨ་ནི་ཡང་ངས་ལ་ས་ད་ལྟ་ཁོ་བསྡད་ས་འགྲོ་ཡིན་ན་ཆུ་ཚོད་1་ལང་གར་ངས་བསྡད་ས་ད། ཨ་ནི་ང་སྤུ་གུ་ཡོད་དུས་ཡང་ཁོ་འགྲམ་ལ་ཕར་འགྲོ་ཚུར་ཡོང་། ང་གཉིས་ཨེ་འདྲ་བྱེད་དེ་འོར། ཨ་ནི་མཇུག་ལ་སྤུ་གུ་དང་པོ་སྐྱེས། དང་པོ་སྐྱེས་ཚང་མ་ཚར་ན་ང་དེ་ད་ལྟ་ང་བསྡད་ས་དེ་ལ་ཨ་ནི་འདི་ཏིས་སྐྱེ་ས་འགྲོ་རེད། ད་ངས་མ་སྐྱབས་བཅོལ་བསྡད་ས་རྩིས་བྱས་ན་དེ་ལ་ཁང་པ་ཡ་དེ་ར་སྤུ་གུ་དང་པོ་སྐྱེས། སྤུ་གུ་དང་པོ་ཡོད་དུས་ཁོ་མཉམ་དུ་ཡོད་མ་རེད། ཅན་ཁོ་ཕ་གིའི་རྒྱ་མི་ཚང་རང་ཅག་ལས་ཀ་བྱེད་དུས་ཁ་ཡང་ལས་ཀ་ཕ་གི་གཡུག་ཚུར་ལམ་སང་སླེབས་ན་ཡང་དེ་ལ་ལས་ཀ་ལམ་སང་རག་གི་མི་འདུག་ཡ། འོན་ཏེ་ང་ནི་ངེད་ནས་ལས་ཀ་ཡོད་མ་ར། འོ་འདི་ལོ་ཨོ་སི་དེར་ར་ལོ་3་4་འདི་དེར། ཨ་མཇུག་ལ་ཡ་ཨ་མཇུག་ལ་ང་གཉིས་སྤུ་གུ་གཉིས་པ་འཆར་གཞི་བཏིང་ནས་སྤུ་གུ་གཉིས་པ་ཆགས་དུས་ཨ་ནི་མཇུག་ལ་དགོངས་སེལ་ལེན། སྤུ་གུ་སྐྱེ་དུས་ཨ་ནི་འདི་ནས་མ་ཨ་ནི་ཕལ་ཆེར་འགྲོ་ད། ཨ་ནི་ང་གཉིས་མཉམ་དུ་ཚུར་མཉམ་དུ་དེ་འདྲའི་ནང་གཅིག་ལ་དེར་གཞན་པ་ངེད་ནས་ཕར་ཚུར་འདྲ་རྟག་པ་ས་ཆ་གཅིག་ནས་གཅིག་ཆུ་ཚོད་1་གཅིག་རི་ལི་ལ་ཆུ་ཚོད་1་གཅིག་ལང་ཀ་འགྲོ་རེད། ད་སང་ག་ལེན་ནས་འཛུགས་ལ་ཡ་འོ་འདྲ་འགྲོ་ཕར་ཚུར་འགྲོ་དེ་འོ་རྟག་པ། འོ་འདྲ་འགྲོ། ཨ་ནི་སྤུ་གུ་ཡ་ད་ངའི་བུ་མོ་སྐྱེས་ཚར་ན་ཨ་ནི་ང་གཉིས་ནང་མཉམ་དུ་ཨ་ནི་ཁོ་དེ་ནས་དེ་ཚུར་སྤོས། ཨ་ནི་ད་ལྟ་ལས་ཀ་ད་ཚང་མ་དཀོན་མཆོག་བཀའ་དྲིན་ཡ་ཐག་ཆོད་རེད་ད་ར། སྐྱིད་པོ་སྐྱིད་པོ་ལས་ཅོ། ཨ་ནི་ང་མཉམ་སྐྱིད་པོ་ལས་ཅོ་མ་ལས། དེ་ལ་ད་བུ་གཅིག་ད་ཡང་བུ་ཡོད་ཡིན་དུ་ཚོ་ཡང་བུ་མོ་གཅིག་སྐྱེས་ན་འོ་དེ་འོ་དེ་ང་ཚོ་ཡ་དེ་པི་ལན་དེ་འདྲ་ག་ཡོད་མ་རེད་ད་ར། ཡིན་ན་ཡ་ད་མི་མང་པོ་ལས་འོ་དེ་བསམ་གི་ཡོད་ས་ར། འོ་དེ་བསམ་བློ་བཏང་ར་ང་ཚོ་ཡག་པོ་བྱུང་ཤག་བསམ། བུ་ནི་འདུག་ར་བུ་མོ་འདུག་ད་གཉིས་ཆ་ད། ཡ་ང་འགྲོ་ཡིན་ན་ཡ་ངས་ཉི་མ་ཁོ་ལ་ཉ་ང་སྤུ་གུ་དང་པོ་ག་རེ་སྐྱེས་ནས་སྤུ་གུ་གཅིག་ད་བུ་མོ་ཡིན་ན་འགྲིག་ས་རེད་བསམ་དེ་ཡོད་ཁ་ཤས་ཡ་འདྲ་འདུག་ད་སོ་སོ་བསམ་ཚུལ་ར། ང་འགྲོ་ཡིན་ན་ང་རང་ཨ་མ་ལ། ཡ་ང་འགྲོ་ཡིན་ན་ང་རང་ཨ་མ་བུ་མོ་གཅིག་ད་ང་གཅིག་པུ་འགྲོ་རེད་ཡ། འོན་ཏེ་ཡང་སོ་སོ་སོ་འདུག་ཡ། མི་ཁ་ཤས་བུ་ལ་དགའ་བུ་མོ་ལ་དགའ། ཡང་བུ་སྐྱེས་ནས་སྡུག་ཡ་འདྲ་ད་ག་བྱུང་མ་སོང་ད། ཡང་དང་པོ་བསམ་སྤུ་གུ་དང་པོ་དེ་ཡ་བུ་མོ་ཡིན་ན་བསམ་ཡ་ཅན། གཉིས་པ་དེ་བུ་མོ་སྐྱེས་ན་ཏག་ཏག་རེད་ཤག་ད། ད་གཉིས་ཆ་ཡོད་འགྲིག་ཡ་ད་དུས་ཚོད་མགྱོགས་དྲགས་ཤག་ན་འདྲ་འགྲོ་ཚར། ད་ང་གཉིས་རིང་པོ་དཔེ་ཆགས་ས་རེད་ད་ལབ་སུ་འགྲོ་རེད། ཡ་ཤི་ན་བཟོ་ཡ་མ་ད་ཏག་ཏག་ཡག་པོ་བདེན་པ་ཡག་པོ་བྱེད་ཅིག་ཤེས་པ་ར་ཨ་ནི་ཁ་ཡ་ཨ་ནི། ད་ག་ལ་ཡ་ང་གཉིས་བཞག་ག་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་སྒྲོལ་དཀར་ནང་མི་ལ་ས་པོར་ཊི་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཤེར་ཨེན་ལའིཀ། ཨ་ནི་ཐུགས་རྗེ་གནང་ཚང་མ་ལོ་ལ། འོ་འདྲ་འགྲོ་ཡིན། ཨ་ནི་བཀའ་དྲིན་ཆེ། ད་ཁོ་འགྲོ་ཡིན་ན་སྙིང་རྗེ། འདི་འདྲའི་ནམ་རྒྱུན་འགྲོ་ཡིན་ན་པར་རྒྱག་བི་ཌིའོ་རྒྱག་འདི་འདྲའི་བརྙན་ཐུང་བཟོས་འདི་འདྲའི་དགའ་བོ་ཡོད་རེད་ད་ཡ། ད་དེང་སང་ཡང་འདི་པར་ད་འདི་འདྲའི་ཞུ་ཞུ་ད་ཏིས་དུས་ཚོད་ལ་དཔག་པའི་ཁོ་ཞེ་དྲག་དགའ་བོ་མེད་རྒྱུ་ཆ་ཤི། སྔོན་མ་ཡིན་ན་ད་དཔེ་དགའ་བོ། དུག་ལོག་ལ་ད་དཔེ་དོ་ན་ཡ་ར་དྲང་པོ་བཤད་ན་ཡ་སྔོན་མ་ཡིན་ད་ཚོང་ཁང་འགྲོ་གཅིག་གྱོན་གཉིས་གྱོན་ཡ་ཨེ་ལྟ་གོ། ད་དེང་སང་ནི་ཚོང་ཁང་འགྲོ་ལ་ར་ཚོང་ཁང་ལ་ཁ་ཆོ་སྤུ་གུ་འགྲོ་ས་ཅིག་ལ་འགྲོ་ལ་དེ་ད་ཡ་ང་ཚོང་ཁང་ལ་འགྲོ་ལ་དེ་ཡ་བྱ་ཡ་ཁོ་ཡོད་མ། ད་དེང་སང་ད་སྤུ་གུ་རྩེད་མོ་རྩེ་ས་ཅིག་ལ་ཁྲིད་སྤུ་གུ་ག་ཁྲིད་འོ་དོ་འོ་འདི་འགྲོ་ལ་དེ་ད་འོ་འདི་འགྲོ་མི་ལ་ཡ་དེ་ད་ད་འགྱུར་བ་འདྲ་མི་འདྲ་འགྲོ་ད་འོ་འདི་འགྲོ་རེད་ཡ། ད་ཉི་མ་ཁོ་ཚོས་འོ་དེ་ལ་ད་ང་དང་ངའི་སྤུན་ཀྱག་བུ་མོ་ཅིག་ཡོད་ར། འོ་དེ་ད་ང་ཚོ་ཕྱི་ལོགས་འཆམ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 ་ད་ག་ལ་ད་འགྲམ་དེ་བ་འགྲོ་ར་ད་ཐག་རིང་མ་རེད། ད་འགྲམ་འགྲོ་ར་ད་ངས་དུག་ལོག་འདྲ་མ་འདྲ་གྱོན་འགྲོ་ར། ད་ག་རེ་ཨ་ཞང་ནི་ཁ་ས་ཕྱི་ལོགས་འཆམ་འཆམ་ཞུ་ཞུ་ཅིག་ལ་འགྲོ་ཡ་ཡིན་པ་དོན་དུ་བྱེད་ཀྱི་འདུག་ལབ་འདུག་ད་ཡ་ཁོང་ཚོས་འོ་དེ་ ལ། ང་དུག་ལོག་ཡག་པོ་མ་གོན་ད་ཨ་ཞང་གཡོག་པོ་འགྲོ་མཐོང་སར་ད་ལས་རྒྱ་སྐད་ཤེས། ཡ་འདི་སྐབས་སུ་དེ་རིང་སོ་སོ་ཨོ་ཀེ་འགྲམ་དེ་ཚོང་ཁང་ཅིག་ལ་འགྲོ་ཡིན་ནས་སོ་སོ་གྱོན་འགྲོ་ཡ་གི་མུ་འགྲོ་བྱས་ན་ར། འདི་དེ་ཁ་གྱོན་འགྲོ་ཁ་གསར་བ་ཡིན་རྙིང་པ་ཡིན་ཁ་འབྲེལ་བ་མི་འདུག་འོ་འདི་ཡོད་ད། ད་ང་ཁོ་ལ་ཅི་ག་རེ་འདུག་ཡག་པོ་མཐོང་གི་འདུག་ལ་དྲང་པོ་ཤོད། ཁོ་འོ་འདི་ཡོད། མི་ཡིས་ག་ལབ་ནས་ལབ་ར་ཁོ་ཨམ་ཅོག་ཉག་སེ་ཡོད་མ་རེད། འོ་འདི་ཡག་པོ། མི་ཡིས་ག་ལབ་ནས་ལབ་ཁྱད་པར་ཅི་ཡོད་མ། ཁྱོད་རང་ག་རེ་བྱེད་སྙིང་བྲོ་འདུག་འོ་འདི་བྱེད་འོ་ལ། སྔོན་མ་ཡིན་ན་འོ་འདྲ་དུག་ལོག་ཡིན་ན་ཁོ་རང་ག་རེ་གྱོན་ནས་མིའི་ཆེད་ལས་གི་ལབ་ཡ་ཞིག་ད་ཁོ་ལ་ཅི་ཡོད་མ་རེད། ང་མཚམས་མཚམས་ལ་ཡ་ད་དེ་འདྲ་གྱོན་ནས་འགྲོ་ཡ་མེད། མིའི་ཆེད་ལས་གི་རེད་ད་ལབ་ཡ་ཡ། ཁོ་མི་ག་ལ་ལ་ང་རང་སྐྱིད་པོ་འདུག་ལབ་རོགས་འདྲ་རོ། ད་ད་ལྟ་ཡིན་ནའི་མི་ཁ་ལ་ལྟ་ཡ་མ་དང་པོ་སོ་སོ་ནང་འདི་སོ་སོ་སྐྱིད་པོ་ཡོད་ན་འགྲིག་ལ། ད་ད་ལྟ་ལོ་ཡ་ཡ་སླེབས་དུས་འོ་འདི་འགོ་ཚུགས་འདུག་ཨ་ཡ། ད་དངོས་གནས་བདེན་པ་རེད་ཤག་བསམ་ཡ་བྱོས་ར། ད་མི་ཁ་ལ་ལྟ་ངས་མི་ཡག་པོ་མཐོང་ན་ད་ཡག་པོ་ལ་ཡག་པོ་ལ་ར་མ་ལྟ་ཡ་ཅིག་གཅིག་པ་རེད། ཡུ་ཊུབ་དེ་འོ་ཅིག་ཁ་ཡ་ནས་ཚང་མ་ཚེ་ཡག་པོ་སྟོན་ཡ་ཅིག་གི་ཕྱི་མ་ལས་མ་ ཡ་སཔ་པོར་ཊི་བྱེད་མཁན་ཅིག་བྱེད་དེ་རེད། མ་བྱེད་མཁན་ཅིག་ཡ་སྡུག་ཅག་བྲིས་མཁན་སྡུག་ཅག་བྲིས་དེ་འོ་འདྲ་འགྲོ་རེད་ད། འོ་འདྲ་རེད་ཤག་ད་ང་གཉིས་མང་པོ་ཞིག་མེད་དེ་རྒྱུན་རིང་པོ་མང་པོ་ཆགས་ས་རེད། ཨ་ནི་དགོངས་དག་མང་པོ་ནར་སྐྱོ་འགྲོ་ཆ་ནི་ནས་ང་རང་གཉིས་ཐོག་ནས་ད་དྲང་པོ་དྲང་བཞག་བཤད་ཡས་ཀྱི་ཐབས་ཤེས་འགྲོ་ཕྱིན་ཡ། ད་དངོས་གནས་ཨ་ནི་ཡ་ད་དེ་ཨོ་ནེ་ཕིལ་ཊར་རེད། ང་འདུག་སེ་ཁར་ཐུག་ཡ་བླུགས་བཞག་ཡ། ཁྱེད་རྣམ་པ་གཟིགས་དང་ཨ་ནི་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ད་ལྟ་བར་དུ་དངོས་གནས་ད་བརྙན་ཐུང་ར་རྒྱུན་རིང་པོ་འགྲོ་གི་མ་རེད། སཔ་པོར་ཊི་དཔེ་ཡག་པོ་བྱས་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་གནང་ལ། ཡ་ཚང་མ་ལ་བཀའ་དྲིན་ཆེ། འོ་འདྲ་འགྲོ་རེད། ང་གཉིས་འགྲོ་ཡིན་ན་ད་ར་ང་བོད་ནས་ཁོ་གཞིས་ཆགས་དངོས་གནས་འོ་ར་ལྟ་བ་མཐུན་ཐག་ཆོད་ཡང་འདི་འདྲ་ཅེས་ཡོད་མ་རེད། ད་ཁ་ཤས་ཡིས་བསམ་སྲིད་འོ་ར་གཞིས་ཆགས་མཉམ་དུ་ཆང་ས་རྒྱག་ཡ་མ་རེད། ད་བོད་ནས་སླེབས་རྒྱུ་མཉམ་དུ་འདྲ་ལབ་ཡ་བྱ་ད། འོ་འདྲ་འགྲོ་ཡིན་ད་རྫུན་མ་རེད། སུ་གཙོ་བོ་ཁྱོད་རང་གཉིས་མཐུན་པོ་ཡོད་ན་ཡ་མི་ག་ལ་ནས་ཁྱད་པར་ཅེས་ཡོད་མ་རེད། ད་ཡང་བོད་ནས་སླེབས་རྒྱུ་གཉིས་མཉམ་དུ་རྒྱག་ནས་ཁྱོད་རང་གཉིས་ཡག་པོ་མེད་ཡག་པོ་བྱེད་ཀྱི་མེད་ན་བོད་ནས་སླེབས་རྒྱུ་ཡིན་ནས་ཆོག་གར་འདུག་ར། ཨ་ནི་གཞིས་ཆགས་ཡིན་ནས་ད་ག་ནང་བཞིན་གཞིས་ཆགས་གཉིས་མཉམ་དུ་ཆང་ས་རྒྱག་ནས་ཡག་པོ་ཅིག་མེད་ན་གང་གཞིས་ཆགས་ཡིན་ན་ག་རེ་ཆོད་ར། ཡིན་ནས་ད་བོད་དང་གཞིས་ཆགས་ག་བ་ཡིན་ནས་གཙོ་བོ་སོ་སོ་གཉིས་མཐུན་པོ། མི་གཉིས་དེ་མཐུན་ན་ཏག་ཏག་རེད་ཤག་ད་ད་ལྟ་འོ་འདྲ་རེད། ད་ད་ང་ཚོ་ཉམས་མྱོང་ཐོག་ནས་ལབ་པ་རེད། ད་མ་འོངས་པ་འདི་ཚོ་འགྲོ་ཡིན་ན་འོ་འདྲ་ར། ད་གཙོ་བོ་སོ་སོ་གཉིས་མཐུན་པོ། སོ་སོ་གཉིས་ག་རེ་བྱེད་ནས་ཕར་ཚུར་འགྲིག་གི་འདུག་བསམ་ན་གཞིས་ཆགས་བོད་ད་མི་རིགས་གཞན་པ་ད་ག་རེ་ཡིན་ནས་ང་རང་བསམ་ཚུལ་ད་འདྲ་ཁྱད་པར་ཡོད་རེད་བསམ་གི་མི་འདུག་ག་ཅིག་མི་ཚེ་ཁྱོད་རང་སྐྱེལ་རེད། ཁྱོད་རང་ལ་ཡག་པོ་བྱེད་མཁན་ཞིག་དགོས་རེད། སུ་དང་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལོ་ལ་སུ་དང་སུ་ཡིན་ནས་འོ་འདྲ་འགྲོ་ཞིག་རེད་ར། ཨ་ནི་འོ་འདྲ་ཡིན། ཨ་ནི་བཀའ་དྲིན་ཆེ་ཚང་མ་ལ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ། ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡང་མཇུག་བསྡུ་བ་ཡང་ཁྱེད་ཚོ་ད་ལྟ་འདི་ནང་ལོགས་ལ་ཡང་ང་གཉིས་སྐད་ཆ་བཤད་སྟངས་འགྲིག་མ་འགྲིག་འགྲོ་བྱུང་ཡོད་ན་དགོངས་དག་ཡིན་ནའི་ད་ལྟ་འདི་ནང་ད་ང་རང་གཉིས་ག་རེ་ཡིན་པ་དེ་བཤད་བཤད་ཡ་གཞན་པ་ག་གུ་ཅི་དམིགས་བསལ་མེད། ཨ་ནི་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ། ཨ་ནི་ད་རིང་མཚམས་བཞག་གི་ཡིན། ད་དེ་མང་པོ་བཤད་ར་མང་པོ་སྤོས་འགྲོ་འགྲོ་ཡ་བྱོས་འོ་འདྲ་འགྲོ་བྱེད་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཡང་ཞུ་དགོས་འདུག་པ། ག་རེ་སྐད་ཆ་དྲི་ཡས་འགྲོ་དང་ཡང་བཤད་ཡས་དེ་འདྲ་ཡོད་ན་ལབ་རོགས་བྱེད་ཡ། ཨ་ནི་འདི་ལ་དཔག་པའི་ཡང་ང་ཚོས་ཀྱི་ལན་རྒྱག་ཡ་དང་བརྙན་ཐུང་བཟོ་ཡ་དང་དེ་ཚོ་བྱེད་ཀྱི་ཡིན། ཨ་ནི་ཚང་མ་ལ་ཞུ་དགོས། ཚེ་རིང་། བཀའ་དྲིན་ཆེ། ད་པུས་མོ་ན་སོང་ད།